ད་གནས་ཆུང་སྤར་དགོས་ཡོད་རེད། ཁོ་རང་ནི་སྐེ་ཐག་པ་གི་བསྡམས་སྐད་ཆ་འདྲ་ཅིག་ཨ་ག་ག་འདྲ་ལབ་དུས་སུ་གཅིག་གོ་གི་མི་འདུག་བ། ད་དེ་གོ་མཁན་དེ་སུ་རེད། ཐུགས་གཟབ་གནང་རོགས་གནང་། ཐུགས་གཟབ་གནང་རོགས་གནང་། དེ་གོ་མཁན་དེ་གི་ལྷ་སྐད་ག་བ་ནས་སྦྱངས་རེད། ཁོ་རང་མར་སྐྱེས་ཡོང་དུས་ནི་ལྷ་སྐད་གོ་གི་ཡོད་རེད་བས། གཅིག་ལྷ་རེད་ཤག་གཅིག་འདྲེ་རེད་ཤག་གཅིག་བདུད་རེད་ཤག་མི་མང་ནང་གཉའ་གནོན་བཏང་མཁན་བཤུ་གཞོག་བཏང་མཁན། དུས་རབས་21་པ་ལ་འདི་བ་སླེབས་དུས་ང་ཚོ་ད་རུང་ཡང་སྒྱིད་ལུག་གི་རྣམ་པ་དེ་མ་བཅོས་པ་ཡིན་ན་ང་ཚོ་ག་རེ་ཆགས་སོང་ད། འདི་ཚོ་ཆོས་ཡང་དག་པ་མ་རེད་ཞུ་ཡ་ཡིན། ཆོས་རིག་ལས་ཁུངས་གནང་དགོས་ཡ་དེ་མ་གནང་མ་གནང་དགོས་ཡ་ཅིག་གནང་བསྡད་ཀྱི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་ཟེར་ཡ་དེ་རེད་ད། ང་ཚོ་དྲི་བ་གཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་མི་མང་ལ་དྲི་བ་རེད། ཆོས་བརྒྱུད་ཆོ་ཆ་ཚང་ལ་དྲི་བ་རེད། ཨ་ནི་ཕན་རྩ་བ་ཉིད་ནས་ཐོགས་ཀྱི་ཡོད་མ་རེད། ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད་ཁོ་ཚོ། དངོས་གནས་ཡིན། ཨ་ནི་བཅའ་ཁྲིམས་གཅིག་བཟོ་དགོས་ཀྱི་ཡོད་ན་ཁོ་ཚོ་གི་ཕན་ཐོགས་ཡོད་མ་རེད། ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་མ་འགྲིག་པ་དང་མ་འཐུས་པ་དེ་འདྲའི་ ཁོ་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འདུའི་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་དེ་ཁ་ལ་ཁུར་བྱས་ནས་དོན་དག་ཡག་ཉེས་དེ་གོ་བ་ལོག་སྒྲུབ་བྱེད་ཡས་ཅིག་དང་བརྡ་ལན་ངན་པ་འཕྲོད་ཡས་སྐད་ཆ་རྐྱང་རྐྱང་ཅིག་བཤད་བྱས་ནས་འདུག་བསྡད་སོང་ང་། ཧ་ལས་པའི་བློ་ཕམ་ཡོད་ཟེར་བྱས་ནས་དེ་ཞུ་ཡ་ཡིན། དེ་རྗེས་དེ་ད་ལྟ་འཇམ་དཔལ་བསྟན་འཛིན་དེ་མཁན་པོ་ནས་ཞུས་འདུག་ད་ང་མཁན་པོ་དེ་ཞུ་དགོས་ནས་མེད་ན་མཁན་པོ་ཡིན་ཧ་གོ་མེད་དེ། གང་ལྟར་ཁོ་རང་གིས་འགན་འཁུར་བའི་ཐོག་ནས་ང་ཚོ་ལན་རྒྱབ་དགོས་ཀྱི་རེད། ཁྱེད་རང་ང་ལ་སྐད་བཏང་བ་ཡིན་ན་ང་ཡོང་དགོས་དེ་ལབ་ཡ་ཡིན། རྒྱུ་མཚན་གཅིག་དེ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2025་ཟླ་བ་4་པའི་ཚེས་22་རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་2025་ཟླ་བ་4་པའི་ཚེས་12་ཀྱི་ཉིན། གཞི་རིམ་མི་མང་རེ་འབོད་ཚོགས་པའི་ངོས་ནས་བཙན་བྱོལ་བོད་མིའི་དམངས་གཙོའི་ལམ་སྲོལ་ནང་ཆོས་དང་སྲིད་ཀྱི་གནས་བབ་ཟེར་བའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་མཁན་གཅིག་ཨུ་རུ་སུ་བུ་རི་ཡ་ཏུ་གཏན་སྡོད་གནང་མཁན་སྐུ་ཞབས་སྐལ་བཟང་རྡོ་རྗེ་ལགས་ནས། ཆོས་བརྒྱུད་ཁག་ནས་ཕེབས་པའི་སྤྱི་འཐུས་རྣམ་པ་དགོས་མཁོ་མེད་པའི་རྒྱུ་མཚན་ཁ་ཤས་ཅིག་བགྲངས་གནང་ཡོད་པའི་ནང་ནས། བརྙན་ཐུང་ཟུར་འདོན་ཞུས་པའི་ཚན་པ་དང་པོ་དེ་ལྷན་རྒྱས་གསན་རོགས་གནང་། ལེ་ཚན་550ནང་གསན་ཐུབ་ཀྱི་རེད། ཚན་པ་གཉིས་པ་དེ་དེ་རིང་གི་ལྷན་རྒྱས་གསན་རོགས་གནང་། ལེ་ཚན་552ནང་གསན་རོགས་གནང་ཞུ་རྒྱུ་དང་ཆབས་ཅིག་རྙིང་མའི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་གིས་གྲོས་ཚོགས་ནང་གླེང་སློང་གནང་བ་ཁག་ཅིག་ལ་སྐུ་ཞབས་ཚེ་རིང་གསལ་བརྟན་ལགས་ཀྱིས་ལན་འདེབས་གསལ་བཤད་གནང་བ་ཞིག་ཀྱང་མཉམ་དུ་གསན་གཟིགས་ཡོང་བ་ཞུ། ད་ཁ་སང་དེ་རིང་གི་གནས་བབ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་ཟེར་ཡ་དེ་རེད་ད། ང་ཚོ་དྲི་བ་གཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་མི་མང་ལ་དྲི་བ་རེད། ཆོས་བརྒྱུད་ཆོ་ཆ་ཚང་ལ་དྲི་བ་རེད། ཨ་ནི་ཕན་རྩ་བ་ཉིད་ནས་ཐོགས་ཀྱི་ཡོད་མ་རེད། ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད་ཁོ་ཚོ། དངོས་གནས་ཡིན། ཨ་ནི་བཅའ་ཁྲིམས་གཅིག་བཟོ་དགོས་ཀྱི་ཡོད་ན་ཁོ་ཚོ་གི་ཕན་ཐོགས་ཡོད་མ་རེད། ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་མ་འགྲིག་པ་དང་མ་འཐུས་པ་དེ་འདྲའི་གང་ཡང་ཡོད་མ་རེད། རེད་བ། ཆོས་ཕྱོགས་ཀྱི་བྱ་བ་ཅིག་ལས་དགོས་པ་ཡིན་ན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡོད་རེད། དེ་ཚོ་གི་སྒྲུབ་ནུས་ཡོད་རྒྱུ་རེད། དཔེར་ན་གོང་ས་མཆོག་ལ་བརྟན་བཞུགས་ཅིག་འབུལ་གི་ཡོད་པ་ཡིན་ན། ཆོས་བརྒྱུད་ཁག་གི་ནི་ཏན་ཏན་བླ་ཆེན་རྣམ་པ་དེ་ཚོ་གི་ཡ་བརྟན་བཞུགས་འབུལ་ཡ་དང་དེ་ཚོ་གི་ཆོས་བརྒྱུད་ཁག་གི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཆ་ཚང་དེ་ཚོ་ཅིག་ཐག་བཅད་ནས་འགྲོ་གི་ཡོད་རེད། ཁོ་ཚོ་ལས་ཀ་ཡོད་མ་རེད། ལས་ཀ་ད་ག་ཟིག་མེད་ནས་ད་ག་ཟིག་རྐུབ་བཀྱག་དྲུང་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ད་ག་ཟིག་བསྡད་ཡོད་རྒྱུ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ད། ཨ་ན་ཁོ་ཚོ་མེད་པ་ཡིན་ན་ད་ང་ཚོ་མེད་པ་ཡིན་ན་ག་འདྲ་བསམ་བློ་གཏོང་གི་རེད། ཁོ་ཚོ་མེད་པ་ཡིན་ན་ང་ཚོ་ལ་གནོད་པ་ཡོད་རེད་ལབ་ན་གནོད་པ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ཆོས་བརྒྱུད་ཁག་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། འདི་ཚོ་གི་ལས་ཀ་ག་རེ་ཟིག་བྱེད་གི་འདུག་འདི་ཚོ་གི་སྒྲིག་འཛུགས་གི་ག་རེ་ག་རེ་བྱེད་དགོས་གི་འདུག་འདི་ཆ་ཚང་ག་རེ་ས་དེ་ང་ཚོ་ཆོས་རིག་ལས་ཁུངས་ཡོད་རེད། ཆོས་རིག་བཀའ་བློན་ཡོད་རེད། དེ་ནང་བཞིན་གི། ང་ཚོ་དེའི་ནང་ལ་ག་རེ་ཟེར་ན་ཆོས་རིག་བཀའ་བློན་དང་ཆོས་རིག་ལས་ཁུངས་དང་འདི་ཚོ་གི་ཅིག་བྱེད་མ་ཐུབ་པ་ཅིག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་བྱས་ནས་འགྲོ་རྒྱུ་དེ་འདྲའི་ལས་ཀ་དེ་འདྲའི་ཡོད་མ་རེད་ཁོ་ཚོ། མདོར་བསྡུས་པ་ཡིན་ན་ཁོ་ཚོ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། ལྷག་མ་རེད་འདིའི་ནང་ནས། མེད་པ་ཡིན་ན་ང་ཚོ་གནོད་པ་གང་ཡང་ཐེབས་ཀྱི་མ་རེད། དེ་དེ་རེད། ང་ཚོ་གི་ལོ་རྒྱུས་ཀྱི་ངོས་ནས་བལྟས་ན་ཁོ་ཚོ་མཇུག་རྫོགས་སོང་བ་རེད། དགོས་མཁོ་གི་ངོས་ནས་བལྟས་པ་ཡིན་ན་ཁོ་ཚོ་མཇུག་རྫོགས་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་རེད། ཨ་ནི་ཆོས་བརྒྱུད་ཀྱི་ཕན་ཚུན་བར་ཨ་ནི་མཐུན་པོ་བཟོ་ཐུབ་ཀྱི་འདུག་ཡེ་ལ་ཡིན་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཇོ་ནང་གི་ཆོས་བརྒྱུད་སྤྱི་འཐུས་ཅིག་དགོས་ཀྱི་འདུག་ལབ་ནས་ཡར་ཡོང་བ་ཡིན་ན་ཡོང་ས་འདུག་ཡེ་མི་འདུག་བ། དེ་སུས་གི་བཀག་གི་འདུག་ཇོ་ནང་གི་ཆོས་བརྒྱུད་སྤྱི་འཐུས་དེ་བཀག་མཁན་དེ་སུ་རེད། དེ་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བཀག་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཆོས་བརྒྱུད་བཀག་གི་འདུག་བ། ཆོས་བརྒྱུད་ཀྱི་ཐོབ་ཐང་བཀག་གི་འདུག་བ། ཆོས་བརྒྱུད་ཆོས་བརྒྱུད་ཀྱི་ནང་ཕན་ཚུན་ལ་ཕྲག་དོག་བྱེད་གི་འདུག་བ། ཆོས་བརྒྱུད་གཉོམ་ཆུང་དེ་ཚོ་ཡར་ཡོང་བཅུག་གི་མི་འདུག་བ། ཐོབ་ཐང་སྤྲད་གི་མི་འདུག་བ། དེ་བྱས་ཏེ་ད་ང་ཚོ་དྲང་བོ་ཅིག་ཡོང་གི་རེད་བས། ཆོས་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ལས་ཀ་བྱེད་གི་མི་འདུག་ཨ་ནི་ད་གཞན་པ་ག་རེ་བྱེད་གི་རེད་ད། ཁོ་ཚོ་ལས་ཀ་ག་རེ་ཡོད་རེད། ཡོད་མ་རེད། གྲོས་ཚོགས་ཀྱི་ལས་ཀ་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱིས་བྱེད་མ་ཐུབ་པ་ཅིག་ཡོད་མ་རེད། ཁོ་ཚོ་དེ་ལྷག་མ་ཆགས་བསྡད་ཡོད་རེད། དེ་ནས་ང་གྲྭ་བ་དེ་ཚོ་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཉིས་གྲོས་ཚོགས་དང་འདི་འདྲའི་ཆབ་སྲིད་ཀྱི་རྐུབ་བཀྱག་གི་སྒང་ལ་ཡོང་དགོས་ཀྱི་ཡོད་མ་རེད། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་དངོས་གནས་དྲང་བདེན་གྱི་ཆབ་སྲིད་དེ་ཡག་པོ་ཅིག་ཡོང་ཡ་ལ་སྨོན་ལམ་བརྒྱབ་ན་འགྲིག་གི་ཡོད་རེད། ད་ཁ་རྩང་ཉེ་རང་ཉེ་ཆར་རང་ལ་ང་ཚོ་ཧུམ་ཁུར་རྡོ་རྗེ་ལབ་ཡ་ཅིག་ད་ག་རེ་ཟེར་ཝེ་ཐི་ནམ་ནས་གྲོངས་སོང་བ། འོ་འདི་འདྲའི་ཅིག་གྲོངས་སོང་བ་ཡིན་ན་དེ་རྒྱ་མིའི་གི་ག་རེ་ཟེར་ན་ཨ་ནི་དབང་ཤུགས་ཀྱི་འོག་ནས་བཙན་གནོན་གྱི་འོག་ནས་སྐུ་གྲོངས་རྒྱུ་ཅིག་རེད་བ། འོ་ད་རྐང་བཙུགས་ནས་སྐུ་གྲོངས་བཞག་ཡོད་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་སོ་སོ་དང་དགོན་པ་སོ་སོ་གི་ཨ་ནི་མཆོད་མེ་བཞག་ཡ་དང་སྨོན་ལམ་འདོན་ཡ་དང་ཨ་ནི་ག་རེ་ཟེར་ན་བྱང་ཆུབ་སེམས་མཆོག་མ་འདོན་ཡ་ལ་སོགས་པ་ཨ་ནི་རྒྱ་མི་གི་བ་དེ་དངོས་གནས་གི་ཆོས་གི་ག་རེ་ཟེར་ན་འདི་རང་དབང་སྤྲད་དགོས་ཡ་ལ་སོགས་པ་འདི་འདྲའི་གི་སྨོན་ལམ་བརྒྱབ་ནས་ཚང་མ་དེ་མཉམ་དེ་ག་རེ་ཟེར་ན་ཞི་བ་གི་གོམ་བགྲོད་བྱེད་ཡ་ལ་སོགས་པ་འདི་འདྲའི་བྱས་ན་འགྲིག་གི་ཡོད་རེད་བ། ཡིན་གཅིག་མིན་གཉིས་ཡོང་ནས་འཁྲུག་པ་བརྒྱབ་ས་གི་ནང་ལ་ཡོང་དགོས་གི་ཡོད་མ་རེད་བ། ད་ང་ཚོ་ད་ལྟ་འདི་ནང་ལ་འཁྲུག་པ་ག་ཚོད་རྒྱབ་གི་འདུག་དཔེར་ན་སྲིད་སྐྱོང་ལྟ་བུ་ཅིག་ཡིན་པ་ཡིན་ན། ད་མི་མང་ཆ་ཚང་གི་འོས་བླུགས་ནས་ཡོང་རྒྱུ་རེད་མ་གཏོགས་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་བླུགས་ནས་ཡོང་རྒྱུ་དེ་འདྲ་མ་རེད་བ། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གི་བླུགས་ནས་ཡོང་རྒྱུ་རེད་བ། འདི་འདྲ་ཅིག་ཡིན་པ་ཡིན་ན་ད་རྦད་དེ་ག་རེ་ཟེར་ན་ཤ་ཚ་དང་དེ་ནས་ད་ག་རེ་འཚེར་སྣང་ཟེར་ཡ་དེ་འདྲ་གང་ཡང་མེད་པ་ངོ་ཚ་མེད་པའི་ཐོག་ནས་ད་སྐད་ཆ་འདྲ་མིན་ལབ་གི་འདུག་རྒྱལ་བཙོང་པ་གི་ལས་ཀ་བྱེད་གི་འདུག་ཟེར་ཡ་དང་སྐྱག་རྫུན་ལབ་གི་འདུག་ཧམ་པ་ལབ་གི་འདུག་དེ་འདྲའི་གི་ཚིག་ད་སྡུག་རུ་ངན་ཚུལ་དེ་འདྲའི་ད་ཡོང་གི་འདུག་ངས་འདི་ལ་ཁ་གསལ་པོ་ཞུ་ཡ་འདོད་པ་བྱུང་། དཔལ་ལྡན་སྲིད་སྐྱོང་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་ཡ་དེ་རྗེས་མཚམས་ཀྱི་གནས་སྟངས་ལ་ལྟ་དགོས་ཡོད་ད། དེ་ཞུས་ཡོད། བོད་གཞུང་གི་སྔོན་རྩིས་ཀྱི་པེ་ཤག་ཟ་ནས་རྒྱལ་བཙོང་པ་རེད་དང་ང་ཚོ་ནང་ལོགས་ལ་རྒྱལ་བཙོང་པ་རེད་ཟེར་གི་ཡོད་མ་རེད་ད། སྲིད་སྐྱོང་རྒྱལ་བཙོང་པ་རེད་ལབ་གི་ཡོད་མ་རེད། བོད་རྒྱ་མིའི་ཆ་ཤས་རེད་ཟེར་ཡ་དེ་རྒྱལ་བཙོང་པ་ཆགས་ཀྱི་རེད་ད། དེ་གི་གསལ་བཤད་གཙང་མ་ཅིག་མ་བྱས་བར་དུ་རྒྱལ་བཙོང་པ་ལ་ངོས་འཛིན་ཞུ་གི་ཡིན་ཟེར་ནས་ཞུ་བཞག་ད་དུང་ཆ་ཤས་ལེན་གི། ཚང་མ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་འདི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་རང་ལ་གསུང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཚར་སོང་། ལགས། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གཞུང་ཆེན་པོ་གོང་འོག་གཟིགས་ཐུབ་མཁན་གཅིག་གིས་ཨ་ནི་དེའི་སྐོར་དེ་ལ་གསལ་བཤད་མ་བྱས་པ་ཡིན་ན། ཨ་ནི་སྲིད་སྐྱོང་དེ་རྒྱལ་བཙོང་བ་གཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་དེ། དེ་ཚོ་ཕྲན་ཁ་དེ་ད་མི་གཞུང་ཆེན་པོ་གཟིགས་མཁན་རེད། ད་གཞུང་ཆེན་པོ་གི་གོང་འོག་ཚོ་གཟིགས་ཐུབ་ཀྱི་ཡོད་པ་ཡིན་ན། སྲིད་སྐྱོང་གི་སྐབས་དེ་དུས་ཙམ་པ་ལ་སྐད་ཆ་བཤད་བཞག་པའི་གི་གོང་འོག་ཚོ་གིས་གཟིགས་ཐུབ་ཡོད་ན། ད་ལྟའི་གི་གནས་སྟངས་དེ་ཡོང་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ནའི། ད་གཞུང་ཆེན་པོ་གཟིགས་མཁན་གཅིག་གིས་དེ་འདྲའི་གསུངས་ཡོང་དུས་ཙམ་པ། དངོས་གནས་བྱས་ན། རྒྱལ་བཙོང་བ་མི་གཅིག་སྲིད་སྐྱོང་གི་རྐུབ་བཀྱག་དེ་སྒང་ལ་བསྡད་ནས། ད་རིང་ཁྱེད་རང་ཚོ་ཡིན་ནའི་བསྡད་ཐུབ་ས་རེད་པས། གསལ་བཤད་མ་བྱས་བར་དུ་རྒྱལ་བཙོང་བ་ཡིན་ལབ་པ་རེད་པ། དེ་ཡིན་དུས་ཙམ་པ་ད་གསལ་བཤད་མ་བྱས་བར་དུ་རྒྱལ་བཙོང་བ་ཆགས་དགོས་ཀྱི་རེད་པས་མ་རེད་པས། ད་ཅིག་བསམ་བློ་ཅིག་བཏང་དགོས་ཡ་འདྲ་བོ་ཅིག་རེད་དེ། ད་གྲོས་ཚོགས་ཀྱི་ཉིན་དང་པོ་ཁོ་རང་ནས་ཡང་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན། བཀའ་མོལ་དེ་འདྲའི་གསུང་བའི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཕོག་ཐུག་འགྲོ་གི་རེད་འགྲོ་གི་མ་རེད། གཞན་པ་ལ་ཡ་སྤྱི་ཚོགས་དཀྲུག་གི་འདུག་ཟེར་ནས་གསུང་གི་འདུག་པ། ཨ་ནི་བཀའ་མོལ་དེ་འདྲའི་ཅིག་གྲོས་ཚོགས་ནང་ལ་གསུངས་པའི་སྐབས་ལ་སྤྱི་ཚོགས་ལ་ཕོག་ཐུག་འགྲོ་གི་རེད་འགྲོ་གི་མ་རེད། བཀུར་འོས་སྤྱི་འཐུས་རང་གིས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྒྱ་ནག་ངོས་ནས་ནི་སྤེན་པ་ཚེ་རིང་ཁ་བྲལ་བ་རེད་ལབ་གི་འདུག་མ་གཏོགས་ཅིག་གིས་སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ལབ་གི་མི་འདུག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་དེ་གསུང་གི་འདུག་ད་དེ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན། དེ་ཚོ་དྲན་ག་དེ་ང་ཚོ་སང་ཉིན་གནངས་ཉིན་དྲི་བ་དྲིས་ལན་གྱི་ལས་རིམ་འདི་དཔལ་ལྡན་ཚོགས་གཙོ་མཆོག་ག་དུས་སྒྲིག་གནང་བ་ཡིན་ནའི་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་གསལ་པོ་བཟོས་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་ལྟ་ཨོ་སི་ཁྲོ་ལི་ཡ་གི་ཕ་གིའི་ས་ཆ་བཙོང་དང་མ་བཙོང་གི་གནས་སྟངས་ཀྱི་ཐོག་ལ་ཡ། ཨ་ནི་དཔལ་ལྡན་ཕྱི་འབྲེལ་བཀའ་བློན་དང་དཔལ་ལྡན་སྲིད་སྐྱོང་རྣམ་པ་གཉིས་ཀྱི་ཐོག་ནས་ཅིག་ཧམ་བཤད་འདྲ་བོ་ཟེར་ན་རེད། གང་ལྟར་ཨ་ནི་ཅིག་ག་རེ་བྱེད་རྒྱུ་ཡོད་ན་བྱེད་ཟེར་མཁན་གྱི་བཟོ་འདྲ་བོ་བཀའ་མོལ་ཁྱད་མཚར་དེ་འདྲ་གསུངས་སོང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ད་རང་ཞོགས་ཀའི་དྲི་བ་ཅིག་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེ་མཉམ་དུ་སྙན་སེང་ཞུ་བ་རེད། ཨ་ནི་དེའི་སྒང་ལ་གསལ་ཆ་ཅིག་ཡོང་ན་བསམ་ནས་སྲིད་སྐྱོང་གིས་སྣོན་པ་བརྒྱབ་བྱས་ཞུས་པ་ཡིན། ད་འདི་གསལ་ཆ་ཡོང་ཡག་གི་ཚབ་ལ་མགོ་རྙོག་ཆགས་ཡག་གི་ཉེན་ཁ་འདུག་ཨ་ནི་ཚིག་དེ་ཡང་སྲིད་སྐྱོང་དང་བཀའ་བློན་གཉིས་ཀྱིས་ཧམ་བཤད་བྱེད་ཀྱི་འདུག་ཟེར་ཡ་དེ་ཚོ་ད་བེད་སྤྱོད་གཏང་དགོས་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲ། དེ་སྲིད་སྐྱོང་གིས་གཅིག་བཤད་པའི་སྐབས་ལ་སྲིད་སྐྱོང་གིས་ཞིབ་འཇུག་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཧམ་བཤད་བྱེད་ཀྱི་ཡོད་མ་རེད། དེ་ལ་དཔལ་ལྡན་སྲིད་སྐྱོང་ལ་ ཅིག་ཟུར་ཟ་གཏོང་འདྲ་རྩ་ནས་མེད། མ་དགོངས་པ་ཞིག་དང་བོད་མི་ས་ཡ་དྲུག་གི་དབུ་ཁྲིད་ཡིན་པའི་ཆ་ནས་བཀའ་མོལ་གནང་སྟངས་རེད། ག་རེ་ཡིན་ན་ཡང་གཟབ་གཟབ་བྱས་ནས་གནང་། ཧམ་པ་མ་བཤད། བཤད་ཤེས་ན་བཤད། བཤད་མ་ཤེས་མི་ཤེས་ཟེར་སྤང་ཤེས་ཀྱི་ཡོད་མ་རེད། དེ་ལོ་རྒྱུས་ཡིན་ན་ཡང་དངོས་གནས་དྲང་གནས་བཤད་ཤེས་ན་བཤད། བཤད་མ་ཤེས་ན་མི་ཤེས་ཟེར། དེ་ནས་ཁོ་ཚོ་ག་རེ་ཟེར་ན་ཤོག་ཁ་ཕྱོགས་རིས་བྱས་ནས་བང་བསྒྲིགས་ནས་འགྲོ་གི་འདུག་དཔུང་ཁག་འདྲ་བོ་བསྒྲིགས་ནས། ད་སྨོན་ལམ་མཐར་ཕྱིན་གྱི་རྙོག་དྲ་ག་ཚོད་བཟོ་སོང་། སྨོན་ལམ་མཐར་ཕྱིན་གྱི་རྙོག་དྲ་གི་སྐབས་ལ་ཆོས་བརྒྱུད་སྤྱི་འཐུས་ཆ་ཚང་ཁོ་ཚོ་མཉམ་དུ་འགྲོ་ནས་ག་ཚོད་གི་གཞུང་ལ་གནོན་ཤུགས་སྤྲད་སོང་། བོད་མིའི་སྒྲིག་འཛུགས་ལ་གནོན་ཤུགས་སྤྲད། ཨ་ནི་སྤྱི་འཐུས་དེ་ཚོགས་མ་ཐུབ་པ་བཟོ་ནས་མཐའ་མཇུག་འུ་ཐུག་ནས་དེ་ད་ཅིག་བཀའ་ཤག་གི་ཅིག་ལམ་ཁ་འདྲ་བོ་ཅིག་བཟོ་སོང་བ། མ་གཏོགས་རྒྱ་གར་གི་ངོས་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ངོས་ནས་ང་ཚོ་གི་ག་རེ་ཟེར་ན་ནོར་འདུག་ད་དགོངས་དག་དེ་ཚོ་སྨོན་ལམ་མཐར་ཕྱིན་དེ་ཚོ་དངོས་གནས་རྒྱ་མིའི་སོ་པ་དང་ཐུག་མི་འདུག་ད་ལབ་ནས་དེ་འདྲའི་ལབ་མ་སོང་བ། འདི་འདྲའི་ཅིག་ཡིན་པ་ནི་ཁོ་ཚོ་གི་ཤོག་ཁག་དེ་ལ་བཟུང་ནས་རྐང་བཙུགས་ནས་རྙོག་དྲ་བཟོ་གི་འདུག་ད་ད་ལྟ་གི་ང་ཚོ་བཙན་བྱོལ་གི་ནང་ལ་རྙོག་དྲ་ད་ཉིས་སྟོང་ད་ག་རེ་འདི་ཏོག་དབྱིབས་ན་ཚ་གི་རྗེས་ནས་བཟུང་སྟེ་ད་ལྟ་བར་དུ་རྙོག་དྲ་གི་ནང་ནས་ཁོ་ཚོ་རྙོག་དྲ་གི་འགོ་ཁྲིད་ནས་འགྲོ་མཁན་རེད་འདུག་དངོས་གནས་བྱས་པ་ཡིན་ན་ཆོས་པ་ཅིག་རེད། ཆོས་བྱེད་མཁན་ཅིག་རེད། ཨ་ནི་བར་རུ་ནས་བསྡད་ནས་ཅིག་ཞི་འགྲིག་ཡོང་ཡ་དང་ག་རེ་ཟེར་ན་གྲ་འགྲིག་པོ་ཅིག་ཡོང་ཡ་དེ་འདྲའི་གི་ལམ་ཁ་ཅིག་བཟོ་གི་འདུག་དགོས་གི་རེད། ད་རྦད་དེ་དེ་ལས་ལྡོག་ནས་རྐང་བཙུགས་ནས་རྙོག་དྲ་བཟོ་ནས་འགྲོ་གི་འདུག་དེ་འདྲའི་ཅིག་ཆགས་གི་འདུག་ང་ཚོ་དེ་མངོན་སུམ་གི་མཐོང་གི་འདུག་དེ། ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ཟེར་དེ་རེད། ཁྲིམས་ཁང་དང་ཁྲིམས་ཞིབ་དང་འབྲེལ་བ་གི་ཐོག་ལ་ཡོང་རྒྱུ་གི་ལས་དོན་ཚང་མ་ལ་མཐའ་གཅིག་ཏུ་དགག་པ་ཞུ་ཡ་ཡིན། ད་ལྟ་ཁྲིམས་ཞིབ་པ་ཡིན་ཟེར་མཁན་རྣམ་པ་ཚང་དེ་མར་ཕེབས་དགོས་ཀྱི་རེད། མཇུག་བསྡོམས་དུས་ཚོད་ཚང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་གི་ནང་ལ་དེ་རིང་ཁྲིམས་ཞིབ་ཁང་ཟེར་མཁན་དེ་ང་ཚོ་དགོས་མི་འདུག་ད་ང་ཚོ་ཁྲིམས་ཞིབ་ཁང་ཟེར་མཁན་དེ་མེད་པ་ན་མང་གཙོ་དགོངས་པ་ཆགས་དེ་ལ་ཡ་དེ། དོན་དུ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་མཚན་སྨད་འགྲོ་གི་འདུག་ད་ཟེར་དགོངས་པ་སོ་སོ་ཞུ་དགོས་འདུག་ཨ་ནི་ཁྲིམས་ཞིབ་ཁང་དང་འབྲེལ་ནས་བཀའ་མོལ་ག་རེ་སླེབས་པ་ཡིན་ན་ལག་པ་གནང་བཅར་ཡ་དེ་དམ་བཅའ་བརྟན་པོ་ཡིན་ཞུ། ཁྲིམས་ཞིབ་ཁང་དང་འབྲེལ་བའི་ཡི་གེ་སྣ་གཅིག་ཞིག་གྲོས་ཚོགས་ར་བའི་མདུན་ལ་སླེབས་ན་དང་པོ་དྲངས་ནས་ལོག་ནས་དགག་པ་རྒྱག་གི་ཡིན། ཁྲིམས་ཞིབ་པ་རྣམ་པ་གསུམ་དང་འབྲེལ་བའི་གི་ཁྲིམས་འཆར་ཡིན་ན་འདྲ། གྲོས་ཆོད་ཡིན་ན་འདྲ། ཨ་ནི་བཀའ་འཁྲོལ་ཡིན་ན་འདྲ། ག་རེ་འདྲ་ཅིག་ཡིན་པ་ཡིན་ན་ཡང་འགྲོ་ཐུབ་ཡ་ལ་ག་རེ་ཟེར་བ་ད་འགྲོ་ཡ་ལ་ཡ་དགག་པ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ཟེར་དེ་རེད། བྱས་ཙང་འདི་ཚོའི་རིགས་ལ་ང་ཚོ་བྱས་བསྡད་ན་ང་ཚོ་ག་ཚོད་བར་དུ་འགྲོ་གི་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དབྱེ་ཆ་ཨང་དྲུག་པ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་བཀའ་ཟུར་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་མྱ་ངན་རྗེས་དྲན་དེ་ལ་ཡ་སོ་སོ་སྒེར་གྱི་ངོས་ནས་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ་ཡ་ཡིན། རྒྱབ་སྐྱོར་ཞུ་མ་ཐུབ་ཡ་དེ་ཡང་ང་སྒེར་དང་འབྲེལ་ནས་མ་ཡིན་པ། 1960དང་1970སྐབས་བློ་གི་སྒྲིག་འཛུགས་ནང་ལོགས་ལ་ཡ། དཔའ་བོ་ཚོ་ལ་ཆེ་མཐོང་དང་རྗེས་དྲན་ཁོང་རྣམ་པ་སོ་སོ་ལ་ཡ་རིན་ཐང་སྤྲད་ཡ་གི་ཆེད་དུ་ངས་ད་རིང་འདི་ལ་ཡ་རྒྱབ་སྐྱོར་ཞུ་ཐུབ་མ་བྱུང་ཞུ་ཡ་ཡིན། ལགས་འོང་། ད་དེ་འོས་བསྡུ་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ད་ལྟ་རིན་པོ་ཆེ་གིས་དཔེ་ཆ་ཁྲིད་མཚམས་ལ་བཞུགས་བསྙེན་སྒྲུབ་གནང་བཞུགས་བསྡད་ཡོད་ས་རེད་བསམ་བསམ་བྱས་དུས་ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སླེབས་དུས་ཛར་ཐོན་ཡོང་གི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་བ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་གང་དེ་ཤག་ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཁ་ལ་རེ་རེ་ཡོང་སྤྱི་ཚོགས་ཆ་ཚང་དཀྲོག་བཞག་པ་ཡིན་ན་འགྲིག་བསྡད་ཀྱི་འདུག་དེ་ཡིན་དུས་ད་2026ལོ་དེ་མ་གནང་རོགས་གྱིས་ཟེར་ནས་དེ་ཞུ་འདོད་བྱུང་སོང་། གསན་མཁན་བཅས་ཀྱིས་གསན་དགོས་ཀྱི་རེད། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཡ་གྲུབ་འབྲས་འདི་དང་འདི་བྱུང་ཡོད་རེད་ཟེར་ནས་ལམ་སྟོན་འདྲ་གནང་མྱོང་ཡོད་རེད། ད་དེ་དབུ་མའི་ལམ་གྱི་གྲུབ་འབྲས་ཡོད་རེད་ཟེར་ཏེ་ཁ་གྲོས་ཚོགས་ཡིན་པ་གྲོས་ཚོགས་ཕྱི་ལ་གནང་དགོས་ཡོད་ན་མེད་ན་རེད། ད་གང་ལྟར་ང་རང་གི་ནང་བཞིན་བརྗོད་དོན་ནས་ཚུར་ཡིག་ནང་ལོགས་ལ་བསམ་བློ་བཏང་སྟངས་དེ་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་གསུངས་པ་ཡིན་ན། ང་ཚོ་ལས་རྒྱུ་འབྲས་ཏག་ཏག་ཅིག་རུང་བ་ཡོད་ན་ང་ཚོ་ཆེ་ནང་ལོགས་ལ་ཕར་བལྟས་ནས་ཨ་ནི་དེ་ལ་གྲུབ་འབྲས་ཡོད་རེད་ཟེར་དུས་ན་དེ་ཏག་ཏག་ཅིག་བསྡད་དགོས་མི་འདུག་བསམ་གྱི་འདུག་ང་རང་ཉིད་ཀྱི་འདུག་འཇོག་དབུ་མའི་ལམ་ཟེར་དེ་འདི་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་འདུག་ག་འདི་ལྟར་ཡང་ཧམ་པ་རེད། ད་ས་ཁག་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན། ད་ལྟ་བར་དུ་ལྟ་དུས་གློག་འཕྲིན་ཁང་དེ་གཉིས་གཉིས་ཀྱིས་སྤྱིར་བཏང་དེ་ནང་ལོགས་ལ་ལས་བྱེད་རེ་ཟུང་ཅིག་ལྷག་བསམ་རྣམ་དག་བོད་དོན་ཐོག་ལ་སེམས་ཤུགས་ཡོད་ངེས་ཡོད་རེད་དེ། ལས་བྱེད་རེ་ཟུང་ཅིག་གིས་ཞབས་ཞུ་བའི་ཐོག་དུས་ཚོད་རྫོགས་སོང་། བོད་ནང་ལོགས་ལ་ཡ། ཕར་བོད་དོན་ཁྱབ་བསྒྲགས་བྱེད་ཡ་ལས་བཙན་བྱོལ་ནང་གི་རྙོག་དྲ་ཙི་གེ་ཙ་ག་དེ་ཕར་ཐད་གཏོང་བྱས་པའི་ངན་འདྲ་པོ་ཅིག་ཚོར་གི་འདུག་ཟེར། མ་འོངས། རིན་ཐང་ཟེར་དེ་མང་གཙོ་ཀ་བ་བཞི་པ་ཅིག་རེད། མང་གཙོ་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་བྲིས་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ། ད་ལྟ་སྤྱིར་བཏང་གི་འདི་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ཚོ་ཡོང་བསྡད་ཡོད་རྒྱུ་དེ་ད་ཆ་ཚང་གྲྭ་པ་དང་དགེ་སློང་ཨ་ནི་དགེ་བཤེས་མཁན་པོ་ད་དེ་འདྲའི་གི་མཚན་ཡོད་རྒྱུ་རྐྱང་རྐྱང་རེད་བ། དེ་བྱས་ཏེ་ད་ཁོ་ཚོ་ད་ངའི་བསམ་བློ་འདི་ག་རེ་ཟེར་ན་ཁྲིམས། ང་ཚོ་ཁྲིམས་གཅིག་ཡོད་རེད་བ། དགེ་སློང་གི་འདུལ་ཁྲིམས་ཟེར་ཡ་དང་དེ་འདྲའི་གི་ཁྲིམས་གཅིག་ཡོད་རེད་བ། ད་ཁྲིམས་གི་ནང་ལ་འདི་འདྲ་གཅིག་ཡོད་རེད། ཨ་ནི་དགེ་སྦྱོང་གི་ཁྲིམས་བཞི་ཟེར་ཡ། ད་ག་རེ་ཟེར་ན་མཚང་བྲུས་ཀྱང་སླར་མཚང་མི་འབྲུ་བ་ཟེར། ད་ཕར་ཕྱོགས་གཅིག་གི་ཁྱོད་ལ་མཚང་བྲུས་པ་ཡིན་ན་ཁྱོད་ཕྱིར་མཚང་མ་འབྲུ་བ། ཕར་ཕྱོགས་གཅིག་གི་ཁྱོད་ཀྱི་ཁོང་ཁྲོ་ཟ་ཡིན་ན་ཁྱོད་ཕྱིར་ཁོང་ཁྲོ་མི་ཟ་བ། ཨ་ནི་ཕར་ཕྱོགས་ནས་ཁྱོད་ཅིག་རྡུང་བཞག་ཡིན་ན་ཁྱོད་ཕྱིར་མི་རྡུང་ཡ། ད་དེ་འདྲའི་གི་དགེ་སྦྱོང་གི་ཁྲིམས་གཅིག་ཡོད་རེད། ད་ད་ལྟ་གི་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཅིག་ལྟ་ཡོང་དུས་ཙམ་པ་ལ་ཕར་ཕྱོགས་གི་མ་རྡུང་གོང་ནས་ཁོ་རང་ཚོ་ཕར་ཕྱོགས་གི་རྡུང་གྲབས་རྡུང་གྲབས་བྱེད་གི་འདུག་ཕར་ཕྱོགས་ཁོང་ཁྲོ་ལངས་གི་མེད་ཡ་ཡིན་ན་ཡང་ཁོ་ཚོ་ལམ་སང་ཁོང་ཁྲོ་བཙལ་ནས་རྦད་དེ་སྐད་ཤུགས་ཆེན་པོ་བརྒྱབ་ནས་ལག་པ་གཡུག་ནས་རྦད་དེ་ད་ཁོང་ཁྲོ་དེ་ཧ་ལས་པ་ཆེན་པོ་ཅིག་བསྟན་གི་འདུག་དེ་བྱས་ཏེ་དགེ་སྦྱོང་གི་ཨ་ནི་ཆོས་བཞི་ཟེར་ཡ་ད་དེ་ཚོ་གི་ནང་ལ་ཡང་ཁོ་ཚོ་གི་ཁྲིམས་དེ་ཚོ་དང་འགལ་ནས་ཡོང་གི་འདུག་ད་ལོ་ཁོ་ཟམ་གདོང་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཡོད་རེད། ཆབ་སྲིད་ཀྱི་ནང་ལ་དགེ་འདུན་པ་ཡོང་བ་ཡིན་ན་སོ་སོ་གི་རྒྱུད་ཀྱི་སྡོམ་ཁྲིམས་ལ་ཉེན་ཁ་ཡོད་རེད་ཟེར་ཡ། ད་རྒྱུད་ནས་སྡོམ་པ་ཤོར་ཡ་གི་ཉེན་ཁ་ཡོད་རེད་ཟེར་ནས་ཅིག་གསུང་གི་བསྡད་ཡོད་རྒྱུ་ད་འདི་འདྲ་ཅིག་གི་བསྡད་ཡོད་རེད་ད། ད་རྦད་དེ་ཕྱོགས་ཀ་ཕྱོགས་མཐུན་བྱས་ནས་དེ་བྱས་དུས་ཙམ་པ་ལ་ད་ཁོ་ཚོ་སོ་སོ་གི་ཆོས་ཀྱི་ཕྱོགས་ནས་ཨ་ནི་ཁྲིམས་དེ་བརྩི་མ་ཐུབ་པ་བྱས། ཨ་ནི་ཆབ་སྲིད་ཀྱི་ནང་ལ་འཛུལ་ནས་ཡང་ཆབ་སྲིད་ཀྱི་ནང་ནས་ཡང་ཁྲིམས་དེ་བརྩི་གི་ཡོད་མ་རེད། དཔེར་ན་ང་ཚོ་ད་ངས་ལས་སླ་བོ་ཅིག་བཤད་དགོས་ཀྱི་ཡོད་རེད་བ། ང་ཚོ་བཅའ་ཁྲིམས་ཀྱི་ནང་ལ་ཨ་ནི་ལས་རིམ་རྣམ་གཞག་བྱས་ཡོད་རེད་བ། ད་ལས་རིམ་རྣམ་གཞག་གི་ཁྲིམས་དེ་ཁོ་རང་ཚོ་བརྩི་གི་འདུག་བརྩི་གི་མི་འདུག་ལས་རིམ་རྣམ་གཞག་གི་རྦད་དེ་སྒྲིག་གཞི་ཁྲིམས་དེ་གཏོར་ནས་འགྲོ་མཁན་དེ། ད་ཆ་ཚང་ཆོས་བརྒྱུད་སྤྱི་འཐུས་ཚོ་ཆགས་བསྡད་ཡོད་རེད། ཨུ་ཚུགས་བརྒྱབ་ནས་ཚོགས་གཙོ་དང་ཚོགས་གཞོན་གྱི་དེ་ལས་རིམ་རྣམ་གཞག་མ་རེད་ལབ་ན་རྩ་བ་ཉིད་ནས་ཉན་གི་མ་རེད། ད་ལྟ་ཅོག་ཙེའི་སྒང་ལ་དེ་མོ་ཙོག་ཞུས་ནས་རྦད་དེ་ད་ཐག་ཐག་ཐག་ལབ་ནས་མོ་ཙོག་ཞུས་ནས་ད་ལྟ་དེ་སྐད་བརྒྱབ་ནས་དེ་གཅིག་ད་ལས་རིམ་རྣམ་གཞག་ཡིན་ན་ཟེར། ཚབས་ཆེན་པོ་ཡིན་ད་རྒྱ་མི་སོ་པ་ཁྲིད་ལས་ཡ་དེ། ད་དེ་ན་ངས་མ་ལོང་ལ་ད། འོ་དེ་གི་པ་དེ་ཚོ་ཤོག་དེ་ཁོང་སྐྱེ་དགོས་གི་མ་འདུག་སོ་སོ་ད་ལྟ་རུང་གུས་པ་ཞུ་དུ་མ། སོ་སོ་གུས་པ་རྩ་ནས་ཞུ་མི་ཐུབ་གི་དེ་གྲྭ་མང་སྤྱི་ལ་མཚན་ཉིད་བྱེད་དེ་བྱེད་དེ་དགེ་འདུན་གི་ག་ནས་ཆོག་གི་རེད། སུ་གཅིག་གིས་ཁེངས་པ་ད། ཡིན་ཙང་ད་རེས་གསལ་བོ་ཞུ་ཡ་གཅིག་ལ་གནད་དོན་འདི་གཙང་མ་ཅིག་མ་ཆགས་ཀྱི་བར་དུ་ད་རེས་ཀྱི་གྲོས་ཚོགས་འདི་རྩ་བ་ཉིད་ནས་ལས་རིམ་གཞན་དག་གི་ཐོག་ལ་འགྲོ་ཐུབ་ཡ་མ་རེད་ལ་འགྲོ་འདོད་རྩ་བ་ཉིད་ནས་མེད་ཞུ་ཡ། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་རེད། དོན་གཅོད་ཁག་13་ཡོད་རེད། དོན་གཅོད་གང་ག་ཆུ་ཚོད་6། ལས་རིམ་རྣམ་གཞག་གང་ཡིན་པ་དེ་གསུང་རོགས་གནང་། ཞུ་རྒྱུ་མ་བྱུང་། ལས་རིམ་རྣམ་གཞག་དེ་ཡིན། སྲིད་སྐྱོང་གི་བཀའ་མོལ་དེ་ལ་ཡ་ཚད་ལས་བརྒལ་བའི་བཤད་དུས་གང་ལ་ངས་དེ་ལ་ལས་རིམ་བཏོན་པ་ཡིན། ངས་གནད་དོན་གསུམ་མིང་སྨོས་ཡོད། དེ་ལས་རིམ་རྣམ་གཞག་ཆགས་མ་སོང་། བོད་རིགས་ཚོགས་པ་ལ་རྙོག་དྲ་སློང་ས་ལ་བོད་རིགས་འབྲེལ་མཐུད་པ་ཚིག་འདུག་ད། སུས་ཕང་ཟེར་ཡ་དེ་ཡོང་དེ་སྤྲད་དེ་ལས་བཀུར་འོས་སྤྱི་འཐུས་མཆོག་ལས་རིམ་རྣམ་གཞག་ཆགས་མ་སོང་། མིང་སྨོས་ཞུ་བསམ་གི་འདུག་མིང་སྨོས་ན། ཀར་ན་ཊ་ཀ་ལ་བོད་རིགས་སྤྱི་མཐུན་ཚོགས་པ་འཁྲུག་རྐྱེན་སློང་ས་ལ་དོན་གཅོད་འདུག་བ། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པ་འཁྲུག་རྐྱེན་ནང་ལོགས་ལ་འདུག་བ་ཟེར་དོན་གཅོད་13་ནང་ནས་གསུམ་མིང་སྨོས་བཞག་ཡོད། བཀུར་འོས་སྤྱི་འཐུས་མཆོག་ད་གལ་སྲིད་ཁྲིད་པ་ཡིན་ན་ལས་རིམ་འགྲོ་གི་ཡིན་ཞུ་ཡ། ང་ཞུ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལན་ནང་ལོགས་ལ་ཡ་གསལ་པོ་བྱས་ནས་ཉན་པ་ཡིན་ན་ཞུ་དགོས་ཡ་དེ་ཏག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 ་བྱས་ནས་ཞུ་བཞག་ཡོད་བྱས་ནས། དེ་ཡིན་དུས་གྲོས་ཚོགས་ཀྱི་ར་བ་རེད། སྤྱི་པའི་གི་འགན་འཁྱེར་ནས་བཀའ་མོལ་གསུང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་པའི་གི་འགན་འཁྱེར་མཁན་གཞན་པ་ཚོ་ལ་ཡ་ཨ་ནི་གང་བྱུང་མང་བྱུང་འདུག་ཟེར་གསུངས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། དེ་བཀའ་ཤག་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཡ་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་གི་འདོད་པ་བྱུང་སོང་། ཁོ་ན་ལ་ལས་ཀ་ལས་གཉེར་གྱི་དེ་དང་ཚོགས་གཙོ་དེ་གཉིས་ཀྱི་སྐྱོང་གི་རེད། ད་དཔང་རྟགས་ཁུ་བྱུག་ཏུ་བསྟན་དགོས་ར། གྲོས་ཚོགས་ཀྱི་སྡིངས་ཆའི་ནང་ལ་ཡ་ཡིག་ཆ་འཕྱར་ཡས་དེ་འདྲ་ཆོག་གི་ཡོད་མ་རེད། བཀའ་འཁྲོལ་ཞུ་ཚར་ཡིན་པ་དེ་ཚོགས་གཙོ་མཆོག་བཀའ་འཁྲོལ་ཞུ་བཀའ་འཁྲོལ་ཞུ་ནས་ཞུ་དགོས། དེ་ཡིན་དུས་དཔང་རྟགས་འདི་ན་ཁུ་ཡོད། དེ་ཡིན་དུས་མ་འོངས་པ་དཔལ་ལྡན་སྲིད་སྐྱོང་གི་ལས་ཀ་ག་རེ་ཡིན་ནས་བཀའ་མོལ་ག་རེ་གསུངས་ན་དངོས་གནས་དྲང་གནས་བག་ལྷོད་བརྟན་སྲིད་ཀྱི་ཐོག་ནས་གནང་རོགས་གནང་ཟེར། ངས་ཁ་ཞེ་གཉིས་མེད་ཞུ་གི་མ་གཏོགས་ད་དུང་ངས་དེ་ལ་དཔལ་ལྡན་སྲིད་སྐྱོང་ལ་ཅིག་ཟུར་ཟ་དང་འདྲ་རྩ་ནས་མེད། དེ་ལས་རིམ་རྣམ་གཞག་ཆགས་མ་སོང་། མུ་མཐུད་ནས་གསུང་རོགས་གནང་སྤྱི་འཐུས། བྱས་ཙང་ཨ་ནི། མ་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་གོ་བོ་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གནང་བཞག་དེ་ཚོགས་གཙོ་གནང་འགྲོ་མ་འགྲོ་མ་རེད་ཟེར་ཡ་ཡིན། དོན་ལ་ཡ། ཕྱག་སྦྲེལ་དེ་སྦེལ་ཇམ་དོན་གཅོད་ཀྱི་སྐུ་ཚབ་བྱེད་དགོས་ཀྱི་མ་རེད། ཁོ་རང་གི་གནད་དོན་བཤད་ཆོག་གི་རེད། ད་དེ་འདྲས་བྱས་ན་ང་ཚོ་འཁྲུག་ཐེབས་བསྡད་ཀྱི་རེད་བ། ལས་རིམ་རྣམ་གཞག་ཟེར་དུས་ཚོགས་གཙོའི་གཙོ་སྐྱོང་བྱེད་སྟངས་མ་འགྲིག་པ་ལ་མེད་ཞེས་སྤྱི་འཐུས་ཚོའི་བཀའ་མོལ་གནང་སྟངས་ལ་ལས་རིམ་རྣམ་གཞག་བསྟུན་ཡས་ཀྱི་སྒྲིག་གཞི་ག་བ་ལས་མཐོང་མ་སོང་། མུ་མཐུད་གསུང་རོགས་གནང་། བཀུར་འོས་སྤྱི་འཐུས་མཆོག་དཔལ་ལྡན་ཚོགས་གཙོ་མཆོག་སུ་གཅིག་གིས་ག་རེ་ཟེར་སྐུ་ཚབ་བྱེད་དགོས་གང་མེད། སྐུ་ཚབ་བྱས་ནས་བསྡད་སྐད་བཞག་ཆོག་ཅིག་ཡིན། སྤྱི་འཐུས་མཆོག་མར་ཞུ་རོགས་གནང་། སྐུ་ཚབ་ཞུ་དགོས་གང་མེད་ཞུ་ཡ་ཡིན། སྤྱི་འཐུས་མཆོག་མར་ཞུ་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བཏོན་ཡ་ལ་དོན་ཚན་དགུ་ཡོད་རེད། དེ་ནང་ལོགས་ཚོགས་གཙོ་རྐྱང་པ་ལ་འགྲོ་ཡོད་མ་རེད། འདི་ནང་ལོགས་ལ་ལས་རིམ་དུ་འགྲོ་བའི་སྐབས་ལ་ཕྱག་སྦྲེལ་ཞུ་ཐེངས་སུ་དང་སུ་གི་ཁ་ཤུགས་གཞན་དག་ལ་འགྲོ་སོང་ན་དེ་ལ་སྟོན་དགོས་ཡོད་རེད། མ་གཏོགས་ཚོགས་གཙོ་སྟངས་འཛིན་རྐྱང་པ་ལ་མ་རེད། འདི་ལ་གཟིགས་རོགས་གནང་ཞུ་ཡ་ཡིན། དོན་ཚན་ཀློག་བྱས་ནས་གསུང་རོགས་གནང་། ངས་གོ་བ་ལེན་འདོད་བྱས་པ་ཡིན་ན་ཚོགས་གཙོས་ཀྱི་སྟངས་འཛིན་བྱེད་སྟངས་མེད་ཞེས། གྲོས་ཚོགས་འཐུས་མི་གི་བཀའ་མོལ་གནང་སྟངས་ལ་སོ་སོའི་གིས་ཤེས་ཀྱི་རེད། གཞན་དག་གིས་ཤེས་ཀྱི་རེད། ཨ་ནི་འདི་སྐབས་ལ་ཉན་ཤེས་པ་ཅིག་དགོས་ཡས་དེ་ངས་ཀྱི་དོ་སྣང་འདུག་བྱས་བྱས་འགྲོ་གི་ཡོད། ག་རེ་གསུང་གི་ཡོད་ནའི་སྤྱི་འཐུས་སོ་སོ་སོའི་འགན་འཁུར་ཞུ་ཡས་རེད་དེ། དེ་ཡིན་དུས་ཙ་ནས་ངས་དེ་ངོས་བཞེས་ཞུ་ཐུབ་མ་སོང་ཞེས་ཞུ་གི་ཡོད། བཀུར་འོས་སྤྱི་འཐུས་མཆོག་མུ་མཐུད་གསུང་རོགས་གནང་། ད་ད་ལྟ་སྐུ་ངོ་སྲིད་སྐྱོང་གསུངས་དུས་ནང་སྲིད་ཀྱི་གྲོས་བསྡུར་བྱས་ནས་མི་ཚང་ཞེས་བྱ་ཡར་ཁྱོད་མ་མཐོང་ན་ག་འདྲ་ལ་དེ་ནི་རྒྱུན་ལས་ལ་དབུ་སྐོར་བཏང་འདུག་གཅིག་རེད། གཉིས་པ་དེ་ལ་གཞིས་མི་གཅིག་ལ་སྒོར་འབུམ་20་ཐོབ་ཡོད་ཅིག་ད་ལྟ་ཨེ་ཀ་75གི་ནང་ལོགས་ལ་ཨེ་ཀ་ ལས་རིམ་རྣམ་གཞག་ངོས་ལེན་ཞུ་གི་མེད་དེ། དེ་ཚོགས་གཙོའི་སྟངས་འཛིན་དེ་རེད་མི་ཤེས་དེ། བཀའ་ལན་གནང་སྟངས་ལ་ལས་རིམ་རྣམ་གཞག་ཟེར་མཁན་ཡོད་མ་རེད། ལས་རིམ་རྣམ་གཞག་དེ་གཙོ་སྐྱོང་བྱེད་མཁན་གྱི་བཀོད་འདོམས་བྱེད་སྟངས་ལ་ལས་རིམ་རྣམ་གཞག་རེད། དགོངས་འགལ་མེད་པ་བྱས་མར་ཞུ་རོགས་གནང་། གཞིས་མི་གཅིག་ལ་འབུམ་20་སྤྲད་བཞག་རྒྱུ་དེ་གཞིས་མི་ལྔ་ཡོད་ཟེར། ང་དཔང་རྟགས་དགོས་ན་ཆ་ཚང་ཡིག་ཆ་ཆ་ཚང་འོག་ལ་ཡོད་ཟེར་ཞུ་ཡ་ཡིན། ལས་རིམ་རྣམ་གཞག་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ཆ་ནས་ད་ལྟའི་འདིའི་ཐད་ལ་ཚོགས་ཆུང་བཙུགས་པ་ཡིན་དུས་དམིགས་བསལ་ཐད་ཁོངས་ཞུ་གི་མེད། ཡིན་ནའི་ད་ལྟ་ནང་སྲིད་བཀའ་བློན་གྱིས་དེ་ནི་གཞིས་གྲོང་སུ་ལ་པེ་ཤག་ག་ཚད་ག་ཚད་སྤྲད་འགི་དེ་ངེས་པར་དུ་གསལ་པོ་བཟོ་རོགས་གྱིས་གསུངས་སོང་། དེ་ཡིན་དུས་ངས་གསལ་པོ་བཟོ་གི་ཡིན་ཞུ་ཡ་ཡིན། དེ་ཞུ་ཡའི་གོ་སྐབས་སྤྲད་ཀྱི་མེད། ད་ལྟ་ལས་རིམ་རྣམ་གཞག་ལ་དེ་ཡོད་མ་རེད། གོ་སྐབས་ཡོད་མ་རེད། དགོངས་དག་དགུ་ལ་ཚ་དུས་ཕུལ་བ་རེད་མ་གཏོགས་སྤྱི་ཚོགས་ནང་ལ་ལྟ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱི་བཏང་ལ་དཔལ་ལྡན་ཚོགས་གཙོ་གི་ལས་རིམ་རྣམ་གཞག་དེ་ཁྱོན་ནས་ད་དུང་ཤེས་ཀྱི་མི་འདུག་ལས་རིམ་རྣམ་གཞག་ལྟ་དང་ལས་རིམ་རྣམ་གཞག་ལ་ཁྲིམས་དང་སྒྲིག་གཞི་དང་སྲོལ་རྒྱུན་དང་མང་ཚང་མ་འགལ་བ་ན་དོགས་པ་ཞིག་ན་དེ་མ་ཐག་ཏུ་ལས་རིམ་རྣམ་གཞག་བསྟན་ཆོག་གི་རེད། བསྟན་ས་དེ་ཚོགས་གཙོར་བསྟན་དགོས་ར་མ་གཏོགས་དུས་རྒྱུན་ནས་ལས་རིམ་སུ་དང་འབྲེལ་བ་ན་བསྟན་ཆོག་གི་རེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་གིས་ལས་རིམ་རྣམ་གཞག་ད་དུང་ཤེས་མི་འདུག་ཡིན་གཅིག་མིན་གཅིག་ཚོགས་གཙོ་སྟངས་འཛིན་བྱས་གཅིག་པོ་ལ་གོ་བདེ་བཞིན་དུ་མ་རེད། དེ་ངེས་པར་དུ་ང་ལ་གོ་སྐབས་གནང་རོགས་བྱེད་མ་གཏོགས་ གོ་སྐབས་ཕུལ་ཡས་མེད་ཞུས་པ་ཡིན་དེ། ཞུ་སོང་གསུངས་སོང་། གོ་སྐབས་ཕུལ་ཡས་མེད་ཞུས་པས་མར་ཞུ་རོགས་གནང་། ལུས་སྲོག་དང་སྦེལ་ཀོབ་ལུགས་སྲོལ་བསམ་གྲུབ་ཀྱི་གཞིས་གྲོང་ལྔ་པའི་ནང་ལོགས་ལ་ཨེ་ཀ་19། དེ་སྒྲ་འཇུག་མེད་ཞུ་ཡས་ཡིན་དེ། ཡོད་ད་དུང་གཞིས་གྲོང་ལྔ་པ་དྲུག་པ་གཉིས་ཀྱི་ཨེ་ཀ་31། གཞིས་གྲོང་དྲུག་པ་ནང་ཨེ་ཀ་3། གཞིས་གྲོང་དྲུག་པ་ནས་ཨེ་ཀ་18ལ་བསྡོམས་པའི་འབུམ་316གནང་བཞག་འདུག་ཟེར། འབུམ་316། རྒྱུ་མཚན་ལ་བསྡད་པ་གང་ལ་སྐད་ཆ་བཤད་ཞུ། མ་གཏོགས་དེ་ག་ལག་པ་བཏགས་ཀྱི་ཕན་གི་མ་རེད། གང་ལྟར་ཡང་དཔལ་ལྡན་སྲིད་ནོར་སྲིད་ཀྱིས་འབུམ་316གནང་བཞག་ དཔལ་ལྡན་བཀུར་འོས་སྤྱི་འཐུས་མཆོག་མར་ཞུ་རོགས་གནང་། ལས་རིམ་རྣམ་གཞག་དེ་ངོས་ལེན་ཞུས་མེད། དེ་སྒྲ་འཇུག་ཡས་མེད་ཞུ་ཡས་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མུ་མཐུད་རོགས་གནང་། བཀའ་ལན། ལས་རིམ་རྣམ་གཞག་མེད། མར་ཞུ་རོགས་གནང་ཚང་མ། དཔལ་ལྡན་ཚོགས་གཙོ་མཆོག་རྒྱུན་ནས་ལས་རིམ་རྣམ་གཞག་རེད་ཡོད་མ་རེད། སོ་སོས་གསལ་བཤད་བྱེད་ཡས་ལ་ལས་རིམ་རྣམ་གཞག་རེད། ག་རེ་ལས་རིམ་རྣམ་གཞག་ཡིན་ཟེར་དགོས་རེད་པས། ངས་ཤེས་ཀྱི་མི་འདུག་ན་བཅའ་ཁྲིམས་དང་སྒྲིག་གཞི་འཁྱེར་བྱས་ནས་སྒྲིག་གཞི་འདི་གི་དགོངས་དོན་ལས་རིམ་རྣམ་གཞག་སྟོན་གྱི་ཡོད་གསུང་རོགས་གནང་། ཨ་ནི་ཚོགས་གཙོས་ཤེས་ཀྱི་མི་འདུག་བཀུར་འོས་སྤྱི་འཐུས་ཀྱིས་འཛུལ་གྱི་འདུག་པས། འདི་ང་ཚོ་ངོ་ཐག་ཅིག་ཆོད་འགྲོ་གི་རེད། ང་རང་ཚོས་ཀྱིས་བྱས་པ་དེ་འགྲིག་པ་རྐྱང་རྐྱང་བྱས། མིས་བྱས་པ་དེ་མ་འགྲིག་པ་རྐྱང་རྐྱང་བྱས་པ་ཡིན་ན་རྒྱ་ཆེ་མང་ཚོགས་གཟིགས་ནས་བཞུགས་ཡོད་རེད་པ། ང་ཚོ་ག་དུས་ཡིན་ནའི་གཞན་ལ་མཛུབ་གུ་བཙུགས་བྱས་ཁྱེད་རང་ཤེས་ཀྱི་མི་འདུག་གཅིག་ཤེས་ཀྱི་མི་འདུག་གཉིས་ཤེས་ཀྱི་མི་འདུག་ཟེར་ན་ཤེས་པ་དེ་ལུང་འདྲེན་གྱི་ཐོག་ནས་གསུངས་དང་། ངོས་ལེན་བྱེད་ཡས་ལ་ཁྱད་པར་འདུག་ཏན་ཏན་ཤེས་ཀྱི་ཡོད་རྒྱུ་མ་རེད། དེ་ཡིན་དུས་ཙང་ནས་ངེས་པར་དུ་ཚང་མས་དགོངས་པ་འཇགས་རོགས་གནང་། ང་ཚོ་གྲོས་ཚོགས་ལས་རིམ་འགྲོ་དགོས་ཀྱི་ཡོད་ན། སྒང་ལ་ཡ་སེང་གེ་ལ་ཡ་ཁྱི་གཅིག་ལ་ཡ་སེང་གེ་མིང་བཏགས་ཡོད་པ་ཡིན་ནའི་གི་དེ་དགོངས་དོན་འགྲོ་གི་རེད་མེད་ཤེས། ཡང་དེའི་འོག་ལ་ཡ་གཅིག་ཡིན་མདོག་མདོག་འདོན་པ་ཡིན་ན་ཨ་ནི་ང་ཚོའི་ལས་རྒྱུན་ལས་ང་སུ་རེད། ང་ཚོའི་གྲོས་ཚོགས་ཀྱི་ལས་རིམ་དེ་ག་རེ་ཆགས་ཀྱི་རེད་པས། དེ་ང་རང་ཚོ་གཟིགས་ཡས་རེད་པ་དེ། དེ་ཡིན་དུས་ངས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། རེད་བ། དེ་རིང་དེ་ལ་ཡ་དེ་སྐྱོར་ནས་ཐུགས་ཐག་ཆོད་ཡ་མེད་པ་ཅིག་ཚང་མས་གཟིགས་ཀྱི་ཡོད་རེད་ད། ད་དུང་དེ་ཨུ་ཚུགས་བསྐྱོན་ནས་བཞུགས་པ་ཡིན་ན་དེ་ནས་མར་བང་རིམ་བྱས་བྱས་ནས་ཨ་ནི་ལྷན་ཁང་ཁག་ཕེབས་དགོས་ཀྱི་ཡོད་རེད་ང་ཚོ། ལྷན་ཁང་གཞན་དག་ཅིག་གིས་ཨ་ནི་འཛར་དེ་ཡང་བསྐྱར་ལྷན་ཁང་གཅིག་ལ་འཁྱེར་བསྡད་པ་ཡིན་ན་ང་ཚོ་ག་འདྲ་བྱེད་ཀྱི་རེད་པས། ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་གི་ཡོད། དེ་ཚོགས་གཙོ་ལ་ཡང་སྟངས་འཛིན་དེ་ལ་ཡང་གཙོ་སྐྱོང་བྱེད་མཁན་དེ་ལ་སྟངས་འཛིན་བྱེད་ཡས་ཅིག་ཡོད་རེད། ཡིན་ནའི་སྟངས་འཛིན་བྱེད་མཁན་དེ་ལས་ཉན་མཁན་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་དགོངས་པ་བཞག་རོགས་གནང་ཞུ་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མུ་མཐུད་ནས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་གཅིག་ལ་གོང་དུ་བཀུར་འོས་སྤྱི་འཐུས་དེ་གིས་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་ཨ་ནི་དེ་འདྲའི་གི་ལུགས་ད་རྒྱལ་ཁབ་གཞན་དག་ལ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་མ་རེད་གསུངས་སོང་། དེ་ཡོད་མ་རེད་བ་ཟེར་ནས་ཅིག་གསུངས་སོང་། གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ངས་དེ་འདྲ་ཅིག་མཐོང་མ་སོང་ཟེར། དེ་འདྲ་ཅིག་ཡོད་ན་སྟོན་རོགས་གྱིས་ཟེར་ནས་གསུངས་སོང་མ་གཏོགས་དེ་ཡོད་མ་རེད་ཟེར་ཐག་བཅད་མ་སོང་། གཅིག་ནི། གཉིས་ནི་དེ་འདྲ་ཡོད་ངས་ཤེས་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ཞུ་གནང་དང་། དེ་ལས་རིམ་དང་འབྲེལ་བ་གི་ཆགས་ཀྱི་མི་འདུག་བ་ད། དེ་ལས་རིམ་དང་གའི་འབྲེལ་བ་ཆགས་ཀྱི་མི་འདུག་ཚང་མས་དེ་འདྲས་གསུང་མ་གནང་རོགས་བྱ། ནི་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་འགྲོ་ཆུད་ཟོས་འགྲོ་གི་འདུག་ནང་ཁུལ་ཕར་ཚུར་གཅིག་གཅིག་ལ་གཅིག་སོ་སོ་གི་བསམ་ཚུལ་གསུང་ས་འདྲ་བོ་དེ་ཆགས་བསྡད་ན་ཡག་པོ་ཡོད་མ་རེད་བ། དེ་ཚོ་དྲང་པོ་བཤད་པ་ཡིན་ན་ཡག་པོ་རེད། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ལ། རྩ་བའི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་གི་དོན་ཚན་73པ་ནང་ལོགས་ལ་ལས་རིམ་རྣམ་གཞག་སྐོར་དེ་གསལ་བསྡད་ཡོད་རེད། མ་ཟད་སྐུ་ངོ་ད་ལྟ་ཞབས་སྟེགས་སྒང་ལ་བཞུགས་དེ་ནི་སྐུ་ངོ་ཚོགས་གཙོ་མཆོག་གིས་ང་རང་ཚོ་ནོར་ནང་ག་རྒྱབ་ལོགས་དེ་ལ་ང་རང་ཚོ་ག་རེ་ཞུ་དགོས་རེད། ལས་རིམ་རྣམ་གཞག་དང་འབྲེལ་ནས་ཟབ་སྦྱོང་སྤྲད་ཡོད་རེད། དེ་བྱས་ཙམ་པ་ལ་ཟབ་སྦྱོང་སྤྲད་པ་ནང་བཞིན་ལས་རིམ་རྣམ་གཞག་དངོས་གནས་གང་ཡིན་པ་དེ་དེའི་གཞི་བཟུང་གི་ཐག་བཅད་ནས་འགྲོ་དགོས་འདུག་དེ་ཞུ་ཡ་ཡིན། དེ་མ་གཞི་གང་ཟག་རེ་རེ་གི་འདོད་མོས་ལ་བབས་པའི་མི་ལས་རིམ་རྣམ་གཞག་གང་ཡིན་པ་ཅིག་ཞུས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་ལས་དོན་བྱེད་ཕྱོགས་སྒྲིག་གཞིའི་ནང་ལོགས་ལ་དོན་ཚན་82པ་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་བོད་ཡིག་བསྟན་སྟངས་ཀྱི་དེ་དོན་ཚན་ཞིག་བཀོད་ཡོད་རེད། དེ་འགྲིག་གི་མེད། དེ་ནང་བཞིན་ཚོགས་གཙོ་ལ་བཀའ་དབང་ཡོད་པའི་དོན་དེ་ངེས་པར་དུ་ལག་ལེན་བསྟར་དགོས་རེད་ཞུ་ཡ་ཡིན། ད་ཚང་མས་དགོངས་པ་བཞེས་རོགས་གནང་། དེ་གཞི་བཟུང་ཕེབས་ཐུབ་ཡ་གི་ཐབས་ཤེས་གཏང་དགོས། ད་ལས་རིམ་འདི་འདྲ་བ་ཡིན་ན་ཚོགས་གཙོ་ད་ལྟ་སེམས་པ་འཚབ་བསྡད་ཡོད། ཉེས་པ་བསགས་བསྡད་རེད། ད་སྒྲིག་གཞི་བཟུང་འགྲོ་གི་ཡོད་མ་རེད་ད། ད་ཚོགས་གཙོས་དེ་མེད་ན་བྱེད་བཅུག་གི་མི་འདུག་བ། ཁོར་ཡུག་གི་ཐོག་ནས་ད་མ་འགྲོ་ན་འགྲོ་ཐུབ་ཡ་གི་ཐབས་ཤེས་མི་འདུག་བ་ད། དེ་ཡིན་དུས་ཕྱི་དང་ནམ་རྒྱུན་འགྲོ་སྟངས་ཅིག་ཡོད་རེད། དེ་དགོངས་ཚུལ་ཁ་ཤས་ཅིག་གསུངས། ཨ་ནི་ཚོགས་ཆུང་ལ་བཏང་དགོས་ཀྱི་འདུག་ག་རེ་བྱེད་དགོས་ཅིག་བྱེད་དགོས་རེད། ད་དེ་འདྲའི་དགོངས་ཚུལ་གསུང་ཡ་འགྲོ་དགོས་ཀྱི་ཡོད་ལ། ད་དེ་ལས་རིམ་གྱི་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བརྗོད་པ་དང་པོ་ནང་བཞིན་འོང་འཛིན་སྐྱོང་ལ་དྲི་བ་དྲིས་བསྡད་ཡ་དེ་འདྲའི་ལུགས་སྲོལ་ཡོང་བསྡད་ཀྱི་འདུག་དེ་ཚོ་དེ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཉེས་པ་སུས་བསགས་ཀྱི་ཡོད་ན་ཨ་ནི་མཉམ་དུ་ཉེས་པ་མཉམ་དུ་འཁུར་ཡ་རེད་ད། དེ་འདི་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཡང་སེ་ཡང་སེ་གཟིགས་ན་རྣམ་པ་ཚོ་གིས་གྲོས་ཚོགས་འཐུས་མི་ཟེར་དུས་ཁྲིམས་སྒྲིག་གཞི་བཟུང་འགྲོ་ཐུབ་ཡ་འབད་བརྩོན་ཞུ་ཡ་གི་ད་ཚོགས་གཙོ་ལ་རོགས་འདེགས་འདྲ་བྱེད་དགོས་རེད་བ། ཚོགས་གཙོ་ཁྲིམས་སྒྲིག་གཞི་ནང་ལོགས་ལ་སྒྲིག་འགལ་ནང་ལོགས་ལ་མ་ཁྲིད་ཡ་གི་ཐབས་ཤེས་བཏང་བསྡད་ཀྱི་འདུག་བ། དེ་ནི་ཚང་མས་དེ་དགོངས་པ་བཞེས་རོགས་གནང་། དོ་སྣང་གནང་རོགས་གནང་། ད་ཤེས་དུས་ལས་ཀ་སྐབས་གཅིག་རྫོགས་རོགས་བྱེད་དགོས་བ་རེད། ད་རུང་སྒྲིག་གཞི་གཞི་བཟུང་འགྲོ་མ་ཐུབ་པ་ཡིན་ན་དེ་དངོས་གནས་ཀྱི་ང་ཚོ་ཐབས་སྐྱོ་པོ་ཆགས་དགོས་རེད་བ་ད། ནམ་རྒྱུན་སྐད་ཆ་དེ་སུ་ཡིན་ན་བཤད་ཐུབ་ཀྱི་རེད་བ། དེ་ཚོ་གསུང་གི་རེད་བ་ད། སྐད་ཆ་གསུང་པོ་དེ་སྤྱི་པའི་གི་ལས་དོན་ཐོག་ལ་ག་ཚོད་གསུང་ཐུབ་ཀྱི་ཡོད་མེད་སོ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 ་དྲི་བ་རེད། སོ་སོ་གི་བསམ་ཚུལ་སྐྱིད་པོ་འདྲ་བོ་དེ་འདྲའི་ག་དུས་ཡིན་ན་ཅིག་ཁ་ཤས་དགོངས་ཚུལ་དེ་འདྲ་གསུང་བསྡད་ཀྱི་འདུག་བ་ད། དེ་འདི་ཚང་མས་ཏོག་ཙམ་དགོངས་པ་བཞག་རོགས་གནང་། ད་མང་པོ་ཞུ་ཚར་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་མ་ཞུས་པ་བསམ་གྱི་ཅིག་དགོས་མི་འདུག་ད་ཞུ་གི་ཡིན། ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་ལས་རིམ་རྣམ་གཞག་དང་འབྲེལ་བའི་སྐུ་ངོ་ཚོགས་གཙོ་མཆོག་ལ་ཡ་ཅིག་དྲན་གསོ་ཅིག་ཞུས་སོང་། སྐུ་ངོ་ཚོགས་གཙོ་གིས་ལན་གང་གནང་བ་དེ་ད་ག་རང་ཡིན་ཞུ་ཡ་ཡིན། ཡིན་ན་གཅིག་དེ་འགྲིག་མ་སོང་ཞུ་ཡ་དེ། ཅིག་ད་སྤྱི་འཐུས་སྐབས་དང་པོ་རྫོགས་འགྲོ་གི་ཡོད་རེད། ད་དུང་སྒྲིག་འཛུགས་ཤེས་ཀྱི་མི་འདུག་མདོག་མདོག་ཟེར་གྱི་འདུག་ང་ཚོ་སྐབས་དང་པོ་འགྲོ་མཁན་དེ་གས་ཙོག་ལབ་ན་བསྡད་ཀྱི་ཡོད། ལངས་ལབ་ན་ལེན་གྱི་ཡོད། ཡིན་ན་ཚོགས་གཙོ་གིས་ལབ་མ་ཁེལ་དེ་ཉིད་གོ་ར་མ་ཆིག་བསྡད་དེ་ཉིད་དེ་སྐབས་གཉིས་པ་གསུམ་པ་བཞི་པ་བསྡད་དེ་ཉིད་དེ་གས་རེད། དེ་བྱས་ཏེ་ད་ལྟ་ནས་ད་དུང་ཐུགས་སྣང་ལྷག་པར་བསྟན་ནས་སུས་ཁ་ལ་ཉན་གྱི་མི་འདུག་བཀའ་བརྩི་གི་མི་འདུག་དེ་ངེས་པར་དུ་གཟིགས་རོགས་གནང་། ཁྱེད་རང་དུས་ཚོད་རྫོགས་སོང་ཟེར་ན་རྩ་བ་ཉིད་ནས་ཉན་གྱི་མ་རེད། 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 ཡོད་ན་ང་ལ་གསུངས། ང་ལ་བསྟན་ཤོག་དང་། ད་དུས་ཚོད་ དེ་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཚན་ཨ་ནི་བེད་སྤྱོད་ལོག་པ་བཏང་ཡང་འགྲོ་གི་རེད། དེ་ཡིན་ཙང་དུས་ཚོད་རྫོགས་ དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཅིག་གནང་ཡོད་རེད། དེ་ངས་སྒྲོག་སྦྱང་ཞུས་ནས་མཚམས་བཞག་གི་ཡིན། གསར་ཁང་དེ་གཉིས་ད་ག་རང་གི་ནང་ལ་རེད་ད། གསར་འགོད་བཤད་མཁན་ཁྱོད་ཚོས་སོ་སོའི་ཁ་བདེ་པོ་བཤད་བསྡད་པ་མ་ཡིན་པ། ཕར་ཕྱོགས་མྱ་ངན་དང་འཇིགས་སྣང་འོག་ལ་རེ་བའི་མིག་འབུར་རང་དབང་ལུང་པར་བལྟས་ནས་སྡོད་མཁན་དེ་ཚོ་ལ་དེ་ཚོས་ཉན་གྱི་ཡོད་བསམ་ནས་དེ་ལུགས་སྐད་ཆ་བཤད་དགོས་པ་མ་གཏོགས་ཁྱོད་ཚོས་ཁ་བདེ་པོ་དང་འོས་ཤོག་འདྲ་བོ་བཤད་ནས་བསྡད་ན་འགྲིག་གི་ཡོད་མ་རེད་བ། ཤེས་སོང་ངམ། གཉིས་ནས་གསར་འགྱུར་ཁུངས་བཙན་པོ་ཅིག་དགོས་པ་རེད་མ་གཏོགས། སྤྲང་ལང་སང་གི་སྐད་ཆ་ཡར་སྒྲུག་བཤད་དེ་བཤད་ན་འགྲིག་གི་ཡོད་མ་རེད་ད། ཤེས་སོང་ངམ། སྐབས་རེ་དེ་འདྲ་ཡོང་གི་འདུག་ད་དེ་གཟབ་གཟབ་བྱས་ན་མ་གཏོགས། རང་དབང་ལུང་པའི་ནང་ཡོད་མཁན་ཚོས་ཁྱེད་རང་ཚོས་ཧམ་པ་མ་ཕིག་མཐོང་གི་རེད་མ་གཏོགས་ཐལ་ཆ་ཆེ་བ་གང་ཡོད་མ་རེད། བོད་ནང་ཡོད་མཁན་དེ་ཚོས་གནས་ཚུལ་ཆ་ཚང་མ་ཤེས་པ་བྱས་གནས་ཚུལ་དཀྲོག་གཏམ་དེ་འདྲ་ཡོང་དུས། བློ་མ་བདེ་བ་ཆགས་གི། དེ་གཟབ་གཟབ་བྱས་ན་མ་གཏོགས་ཁྱོད་རང་ཚོ་འགན་ཡོད་རེད་ད། ཁྱོད་རང་ཚོ་ཨ་ནི་ལྟོ་ཕོགས་འདྲ་བོ་རག་གི་འདུག་བསམ་ནས་དེ་འདྲས་བྱས་པ་ཡིན་ན་འགྲིག་གི་མ་རེད་ད། དེ་གཟབ་གཟབ་བྱས་ན་མ་གཏོགས་སོང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་དེ་རེད། དེ་ངས་དཔེ་དེ་བརྙན་གྱི་ནང་ཡོད་ཞུས་བཞག་ཡོད། བརྙན་སྟོན་དགོས་ན་སྟོན་ཡོད། ཆེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གི་ཐོག་ནས་མཇལ་ཁ་དང་སྤྱི་ཡོངས་ཀྱི་ཐོག་ནས་དད་གུས་མཐོང་གི་ཡོད་རེད། རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཡང་ཡིན་ན་ད་ལྟ་ཆ་ལ་ཡང་ང་ཚོས་ཁྱོན་ནས་སྤྲད་གི་མི་འདུག་དུས་ཚོད་རྫོགས་ཟིན། ད་དུས་ཚོད་མ་སྤྲད་པའི་གནས་སྟངས་མང་པོ་ཅིག་ལྟ་ན་ཁ་སང་འབྲུག་གི་ཕྱི་སྲིད་ལས་ཁང་གི་ཐོག་ནས་བོད་ནང་ལོགས་ཚོའི་འཕྲོད་བསྟེན་པ་གླེང་དུས་སྒང་ལ་ཡ། ང་ཚོས་ག་འདྲས་ཟེར་ནས་བརྡ་ལན་གཏོང་ཐུབ་ཀྱི་རེད། ང་རང་ཚོ་གི་གནའ་སྔ་མོའི་གི་ན་ཚ་རྙིང་པ་ཅིག་ཐོག་ནས་མ་བྱས་པ་འདྲ་ཅིག་མཐོང་གི་འདུག་དུས་ཚོད་དྲང་བདེན་མ་བྱས་པའི་ཐོག་ནས་ ཨ་མདོ་དང་ཁམས་པ་གཉིས་ཀ་མར་བཙགས་བསྡད་དེ་ཡག་པོ་ཞེ་དྲག་མི་འདུག་དེ་ལྟ་གྲུབ་དང་འགལ་བ་རེད། གང་ལྟར་ཡང་ད་རེས་དེ་དཔེ་མི་སྲིད་པ་དགའ་བོ་བྱུང་། མཐའ་མ་ཞུ་ཡ་གཅིག་དེ། ད་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། སྐད་ཆ་གཅིག་དུས་ཚོད་རྫོགས་སོང་། ད་རེས་གང་ལ་སྐུ་སྒེར་སྤྱི་འཐུས་གཅིག་གིས། དུས་ཚོད་རྫོགས་སོང་། ད་ལྟ་ངས་དཔལ་ལྡན་སྲིད་སྐྱོང་སྐུ་ཚབ་མིན་ལ་བཀའ་ཤག་སྐུ་ཚབ་མིན། སོ་སོ་སེམས་ཚོར་རང་དུ་གྲུབ་ནས་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། སྐུ་སྒེར་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་། དཔལ་ལྡན་སྲིད་སྐྱོང་བ་ཡིན། ནང་སྲིད་བཀའ་བློན་ཡིན། གཅིག་ལྕོགས་བྱས་ཏེ་འགྲིག་མེད་མདོག་མདོག་བཤད་སོང་། ད་ལྟ་ངས་དྲང་པོ་བཤད་ན་ཕར་གང་ཟག་སྒེར་ལ་དམིགས་ནས་བཤད་བསྡད་པའི་བཟོ་འདྲ་ཚོར་བ་བྱུང་། གལ་སྲིད་སྔས་མ་སྔས་མ་ཡིན་ན་ཡང་དེ་འདྲ་ཡོད་རེད། དུས་ཚོད་རྫོགས་གནང་སོང་། ཁྱད་པར་དུ་དུས་ཚོད་རྫོགས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡང་གཅིག་ལྕོགས་མང་པོ་གནང་ཡོད་རེད། བཀའ་ཤག་གོང་མའི་སྐབས་ལ་གཅིག་ལྕོགས་མང་པོ་གནང་ཡོད་རེད། ད་ལྟ་ལ་གཅིག་ལྕོགས་མང་པོ་གནང་བ་རེད། དེ་ཚོ་ཚང་མ་བསམ་བློ་བཏང་ནས་བཤད་དགོས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་བཤད་འཛུལ་བྱས་བསྡད་ན་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ཡིན་ན་ནང་སྲིད་ལ་འཐུས་ཤོར་ག་རེ་འགྲོ་འདུག་འཐུས་ཤོར་འདི་རིང་འགྲོ་ཟེར་བཤད་འཛུལ་བྱས་ན་འོས་ཤིང་འཚམས་པ་དངོས་གནས་ཚུལ་བབ་དགོས་རེད་མ་གཏོགས། གཅིག་གྱུར་རེད་གི་དེ་ནི་དཔལ་ལྡན་སྲིད་སྐྱོང་གི་བཀའ་བློན་མང་པོ་མེད་ཁ་འདུག་དེ་འགྲིག་གི་མི་འདུག་ཟེར་གྱི་དེ་ངས་འོས་བབ་པ་ཚང་མ་སོང་། ག་ཚོད་བྱུང་ན་དེ་ཚོ་དངོས་གནས་སུ་གྲོས་ཚོགས་ར་བའི་སྡིངས་ཆའི་ནང་མར་འཐེན་དགོས་ཡ་རེད། དེ་དཔལ་ལྡན་ཚོགས་གཙོ་གི་སྟངས་འཛིན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཚོགས་གཙོས་སྟངས་འཛིན་བྱེད་དུས་གསན་འཇོག་གནང་གི་མི་འདུག་ཨ་ནི། དུས་ཚོད་རྫོགས་ཟེར་དུས་སྐར་མ་1་དགོས་ཟེར་སྐར་མ་2་གསུམ་བཤད་དེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཁྲིམས་དང་སྒྲིག་གཞི་དེ་ད་ང་ཚོ་གྲོས་ཚོགས་ཀྱི་ནང་གི་ཁྲིམས་དང་སྒྲིག་གཞི་ཁོ་ཚོ་སྤྱི་འཐུས་ཡིན་ལབ་གི་ཡོད་རེད། མི་སྐྱ་གི་ཁུར་ཐུབ་ཡ་གི་ཨ་ནི་ཁྲིམས་དང་སྒྲིག་གཞི་དེ་འདྲའི་ཁོ་ཚོ་ཁུར་གི་མི་འདུག་བ། དེ་བྱེད་དུས་ཙམ་པ་ལ་སོ་སོ་གི་དགེ་སློང་གི་ཁྲིམས་དེ་ག་ཚོད་ཟིག་ཁུར་གི་ཡོད་དེ་དོགས་པ་ཟ་གི་རེད་བ། དེ་བྱེད་དུས་ད་དེ་འདྲའི་དོགས་པ་མི་གཅིག་ལ་ཟ་གཉིས་ལ་ཟ་ནས་ཨ་ནི་དགེ་འདུན་པ་མང་ལ་དེ་འདྲའི་ང་ཚོ་དོགས་པ་ཟ་ཡ་ནི་ཉེས་པ་ཆེན་པོ་རེད་བ། དེ་བྱེད་དུས་ད་ཁྲིམས་དང་གི་སྒང་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་ཀྱི་གྲྭ་བ་དང་དེ་འདྲའི་ཡོང་ས་ཅིག་རེད་མི་འདུག་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ། ད་ཉེ་ཆར་མདོ་སྨད་ཀྱི་སྤྱི་འཐུས་དགེ་བཤེས་གངས་རི་ལགས་ཀྱིས་གསུངས་སོང་བ། ད་དངོས་གནས་གྲྭ་བ་ཡོང་ས་ཅིག་རེད་མི་འདུག་ཟེར། ད་ཁོ་རང་དེ་ག་རེ་ཟེར་ན། ཆོལ་ཁ་གི་ཁོངས་ནས་ཡོང་བ་རེད། ད་ཡིན་ནའང་གྲྭ་བ་ཡོང་ས་ཅིག་རེད་མི་འདུག་གསུངས་སོང་བ། ད་ནང་ལ་ཡོང་ནས་ཧ་གོ་གི་ཡོད་རེད། དེ་ཞུ་ན་ན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་རྩ་བའི་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པའི་སྐབས་ལ་ཁ་ཐུག་ཞུ་དགོས་བསམ་སྟེ་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་གནང་ཡག་གི་གོ་སྐབས་ཅིག་ཡོད་པ་སོང་ཙང་ངས་ཞུས་མེད། ཡང་དེའི་ནང་ནས་བཀའ་མོལ་འཕྲོས་འགྲོ་གི་རེད་བསམ་བྱུང་། ཕྱག་སྦྲེལ་སྤྱི་འཐུས་ཀྱིས་ད་ལྟ་བཀའ་མོལ་གཅིག་དེ་ཨ་རིའི་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ན་ང་དགའ་སོང་གསུངས་པ་རེད། འདི་གི་སྒང་ལས་དོན་མ་བཞག་ངས་དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་ནི་འདི་བཀའ་མོལ་འདི་གྲོས་ཚོགས་ར་བ་གི་དེབ་ཐེར་ནས་མར་ཕྱིར་འཐེན་གནང་རོགས་ཞེས་ཞུ་བའི་རྒྱུ་མཚན་བཤད་ཀྱི་ཡིན་རེད་བ། ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ཟེར་འདི་མང་གཙོའི་ཀ་བ་བཞི་པ་ཅིག་རེད། མང་གཙོའི་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194་གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་སྦྲེལ་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ་དོགས་པ་བཤད་མེད་ཕྱག་སྦྲེལ་སྤྱི་འཐུས། དངོས་གནས་ཀུན་སློང་དོགས་པ་མེད་ད། ངོ་ཡང་ཤེས་ཀྱི་ཡོད། ངའི་སྤུན་ཀྱག་གི་གྲྭ་ཚང་གཅིག་པ་རེད་ཤག་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ། ཡིན་ནའི་དཔལ་ལྡན་ཚོགས་གཙོ་ག་རེ་ཟེར་ན། ལུང་མང་པོ་དྲངས་སོང་། ལུང་མང་པོ་དྲངས་སོང་རེད་བ། ལུང་དྲངས་ནི་དཔལ་ལྡན་ཚོགས་གཙོ་བཀའ་མོལ་ཅིག་ཞུ་བ། ལུང་དྲངས་སོང་རེད་བ། ལུང་དྲངས་ཡ་ཡིན་པ་ཡིན་ན། ཞི་མིའི་སྲིད་རྩེ་དེ་ལ་ལུང་དྲངས་ཡ་ཡོད་རེད། ཇི་ལྟར་དེ་ཡིན་དུས་ད་རྡོག་རྡོག་དེ་ག་རེ་ཡིན་ལབ་པ་ཡིན་ན། བྱུང་ན་བཀའ་མོལ་དེ་མར་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད། སོ་སོ་སོ་གི་གཟི་བརྗིད་རེད། ནའོ་ནའོ་ད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་ག་རེ་དེ་ཚོགས་གཙོ་མཆོག་ནས་འདི་མར་ཕྱིར་འཐེན་གནང་ཐུབ་ན་ཡག་པོ་འདུག་དེ་ཚོ་གྲོས་ཚོགས་ནང་གནས་ཡས་ཀྱི་དེབ་ཐེར་ནང་གནས་ཡས་ཀྱི་གནས་ཚུལ་ཅིག་མ་རེད་ཤག་ཟེར་ཞུ་ཡས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་ཚིག་འདི་རྩ་བ་ཉིད་ནས་ཕྱིར་འཐེན་བྱེད་དགོས་ཡ་མེད་བསམ་བཞིན་དུ་བཤད་བཞག་པ་ཅིག་ཡིན། དམངས་གཙོའི་ཀ་བ་གསུམ་པ་བཞི་པ་ཆགས་བསྡད་ཡོད་ན་ད་ཡིན་ད་ཡིན། དེ་དམངས་གཙོའི་ཀ་བ་བཞི་པ་ཆགས་ཁོ་རང་ཡོད་མ་རེད། དེ་ང་ཚོས་ཤེས་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཅིག་སླེབས་པ་ཐམས་ཅད་ཀྱི་ནང་འཛུལ་ནས་དཔེ་དེ་དྲིལ་བསྒྲགས་ལོག་པ་བྱས་ནས་བོད་ནང་ལོགས་ལ་གོ་བརྡ་མང་པོ་ལོག་པ་སྤྲད་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ལུང་དེ་ངས་དྲངས་སོང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགོས་དུས་བེད་སྤྱོད་དང་མི་དགོས་དུས་གཡུག་བཞག་ཡ་མ་རེད་ད། སོ་སོ་ལ་བེད་སྤྱོད་ཡོད་དུས་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་འདུག་ད་མེད་པའི་སྐབས་སུ་ལ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་དེ་ཚོ་ལ་ཡ་དཔེ་རྒྱ་མི་གི་ད་ཅིག་ཅིག་དང་འབྲེལ་བ་བཏགས་དེ་ཡག་པོ་མ་རེད་ཅེས་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་གསུང་དགོས་འདུག་མི་འདུག་སོ་སོའི་དགོངས་དཔྱོད་གནང་རོགས་གནང་། དེ་ནས་ད་གིན་འདི་ཅིག་ཁ་སོ་རེད། རླུང་འཕྲིན་གཉིས་དེ་སྒོ་བརྒྱབ་པ་ཡིན་ན་གཏམ་བཟང་རེད་ཟེར་ཏེ། བརྒྱ་ཆ་100་ཐམ་པ་དེ་ཟམ་གདོང་འདི་ནང་ཡང་ཟམ་གདོང་རིན་པོ་ཆེ་དེ་གསུང་མཁན་ནང་ཡོད་པའི་བཟོ་ཞིག་གསུངས་སོང་། དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གིས་དེའི་སྐབས་ལ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེའི་སྐབས་ལ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གཙོ་བོ་དེ་གི་གསར་འགོད་པ་དང་འགན་བྱེད་མཁན་དེ་ཚོ་གིས་ཨ་ནི་ལྡིར་ས་དང་སྐྱོན་བཙུགས་ས་དང་སྨན་བཅོས་དགོས་ས་དེ་བོད་གཞུང་ལ་ཡང་བསྐོས་ཙང་། དེ་འདྲའི་གོ་དོན་ནི་ངས་བཅར་འདྲི་གནང་གི་མེད་བསམ་ཞིང་རླུང་འཕྲིན་སྒོ་བརྒྱབ་ན་ནི་གཏམ་བཟང་རེད། དགའ་བོ་ཡོད་ཟེར་དེ་དགའ་བསུ་ཡོད་ཟེར་དེ་གསུང་མཁན་ནང་ལ་རིན་པོ་ཆེ་ཡོད་མ་རེད་ཟེར་ནས། འོ་དེ་ངས་ཐག་ཆོད་ཅིག་ཞུ་གི་ཡིན། ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསུང་རོགས་གནང་། དེ་ག་ནང་བཞིན་ད་གོང་ས་མཆོག་གིས་ཀོ་ལི་གྷལ་ལ་གསུངས་པའི་བཀའ་སློབ་དེ་འདི་ནང་ལ་མང་པོ་གསུངས་སོང་། དེ་ག་རང་རེད། དངོས་གནས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནན་མོ། ང་རང་ཚོ་ད་འགོ་བ་ཚང་མ་ལ་ཡང་། བཀའ་སློབ་དེ་ཡང་ནི་ས་འདར་གི་འདུག་གི་གནམ་འདར་གི་འདུག་གི་དངོས་གནས་གསུང་དགོས་ཡས་དེ་ལ་བབ་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་ནི་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་མ་གཏོགས་དེ་ནས་གཞན་པ་ད་ཆ་མཐོང་ཤ་མཐོང་མང་པོ་ཡོད་དེ། ད་ཁ་སང་སྤྱི་ཚོགས་འདིའི་སྒང་ལ་ནུས་པ་ཐོན་གི་ཡོད་ནས་མི་ཤེས་མེད་ནས་མི་ཤེས་ངས་ཚོ་བཤད་ཁག་པོ་རེད། དེ་འདི་གོང་ས་མཆོག་གིས་གསུངས་པ་ཡིན་ན་ཡིན་ཚུགས་མིན་ག་རེ་ཟེར་དགོས། ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་གི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི། སྤྱི་འཐུས་ག་རེ་འཇམ་དཔལ་བསྟན་འཛིན་ཟེར་གཅིག་གསུངས་འདུག་བ། ལགས་འོ་ཁོང་གིས་དེ་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཀོ་ལི་གྷལ་གཞིས་ཆགས་ལ་ཡ། ལོ་50་འཁོར་བའི་དུས་སྟོན་ལ་ཡ། གསུང་འཕྲིན་གནང་པ་དེ་མ་སྒྲོག་སྦྱང་ཞུས་པ་དེ་གི་རྒྱུ་མཚན་ཐོག་ནས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཡིག་ཐོག་ནས་མ་ཡིན་པ་ཞལ་དྲོན་མོ་ནས་གསུང་དགོས་རེད། ཞལ་དྲོན་མོ་ནས་གསུངས་པ་ནི་ནུས་པ་ཡོད་རེད། བྱིན་རླབས་ཡོད་རེད་གསུངས་འདུག་བ། ད་ཡིག་ཐོག་ལ་གནང་བ་དེ་ཨིན་ཌའི་རེག་ཐོག་ནས་བྱས་པ་ཡིན་ན་དེ་ཕལ་ཆེར་པར་རིས་དེ་ནི་ཟོལ་ཀྱོག་རེད་མདོག་མདོག་རྣམ་འགྱུར་ཅིག་བཤད་ཀྱི་འདུག་བ། དེ་ཚོ་དྲང་ཁོ་རང་ཁུངས་སྐྱེལ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ངག་ཐོག་ནས་ཞལ་དྲོན་མོ་ནས་ད་ལན་མ་གཞི་མ་གསུངས་པ་རེད་པས། གསུངས་མེད་རེད་པས། ངས་དཔེ་མཚོན་ཆུང་ཆུང་གཅིག་རང་གཅིག་ཞུ་ཆོག་པ་ཅིག་ཞུ་ཡས་ཡིན། སྤྱི་ཟླ་9་པའི་གི་ཏ་རིག་26་27་ཅིག་རེད། ང་ཚོ་ཕ་གིའི་རྡ་རམ་ས་ལར་གཞིས་ལུས་གཞི་རིམ་མི་མང་ཡོད་པའི་ཁ་ཐུག་ལ་སྤྱི་འཐུས་རྒྱུན་ལས་ཚང་མ་སྤྱི་འཐུས་ཚང་མ་མི་སྒེར་མ་བཀྲ་ཤིས་ལྗོངས་ལ་ཕེབས་པ་རེད། བཀྲ་ཤིས་ལྗོངས་དགོན་པའི་གི་ད་དགོན་ཆེན་ཡིན་ན་མཛད་སྒོ་ཅིག་ག་ལ་ཕེབས་པ་རེད། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་དྲོན་མོ་ནས་མ་ག་རེ་གསུངས་ཤེས་རེད་གསུངས་བཞག་ན་ངས་དེ་ལྟར་ཡིག་ཐོག་ལ་ཕབ་བཞག་ཡོད། ཁོ་རང་གི་གོ་ཡ་ཆེད་དུ་འདི་ལབ་ཀྱི་ཡོད། ཞལ་དྲོན་མོ་ནས་ག་རེ་གསུངས་ཡོད་ཟེར་ན། ཚང་མས་ལུས་ལ་ཆོས་གོས་གོན་ནས་སེམས་ལ་འཇིག་རྟེན་ཕལ་པ་ནང་བཞིན་བྱས་ནས་སེམས་མ་དུལ་བར་བསྡད་པ་ཡིན་ན་ཤིན་ཏུ་མ་འོས་པ་རེད་འདི་གསུངས་འདུག་བ། ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་སེམས་ལ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་བྱས་ནས་དངོས་གནས་དྲང་གནས་ཀྱི་སེམས་ཞི་ཞིང་དུལ་བ་ངག་འཇམ་པ་དེ་ཡང་ལུང་དང་རིགས་པའི་ཐོག་ནས་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡས་ཡོད་པ་ཡོད་བསྡད་པ་དེ་ང་ཚོ་ཚང་མས་ང་ཚོ་ཚང་མ་ལོག་གིས་ཧུར་ཐག་གནང་རོགས་བྱས་ནས་ཞུ་ཡས་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་དེ་གསུངས་འདུག་བ། ད་ལྟ་བཀའ་སློབ་གཅིག་ཡོད་དེ་ངས་ལུང་བསྟན་འདི་དུས་ཚོད་འདང་ཡ་མེད་ད་ཞུ་གི་མེད། ད་རྒྱལ་བ་རིན་པོ་ཆེ་ཞལ་ནས་འདི་ལ་གསུངས་མ་ལྷག་པ་ཅིག་ག་རེ་གསུང་དགོས་ཀྱི་འདུག་དེ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ལྷག་པར་དུ་རྒྱུན་ལས་དེ་གྱིས་དེ་དུས་མདུན་གྲལ་ལ་ཡ་ཨ་ནི་དཔེ་ཅིག་ཅིག་མིག་སིམ་སིམ་ལག་ཐལ་མོ་བྱ་བྱ་བྱས་བསྡད་སོང་བ། ད་དེ་ལ་ལྷག་པ་ག་རེ་གསུང་དགོས་འདུག་ལུས་ལ་ཆོས་གོས་གོན་ནས་སེམས་ལ་ཡ། འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ལས་ལྷག་པ་ག་རེ་གསུང་གི་འདུག་ད་ད་རེས་ཀོ་ལི་གྷལ་ལ་གསུང་རྒྱུ་དེ་ཕལ་ཆེར་པ་རུ་དེ་ཕྱག་སྟོང་སྤྱན་སྟོང་མང་པོ་འདོན་གི་འདུག་ག་པ་རུ་དེ་ནི་གཅིག་བཟོས་རེད་མདོག་མདོག་དེ་འདྲ་བཤད་གི་འདུག་ག་དེ་ཚོར་རྒྱུ་མཚན་ཁུངས་སྐྱེལ་དགོས་གི་རེད། ཏག་ཏག་བསྡད་གི་མ་རེད། རེད་བ། ག་རེ་ཟེར་ན། མཐོ་རིམ་ནས་མར་ཨ་ནི་རླུང་འཚུབ་བརྒྱབ་བྱས་ནས་དེའི་སྤྱི་ཚོགས་ནང་ལ་མར་ཁྱབ་བྱས་ནས་ཨ་ནི་སྤྱི་ཚོགས་ནང་རྙོག་དྲ་བཟོ་གི་འདུག་ཟེར་བ་དེ་སུ་ལ་གོ་དགོས་ཀྱི་རེད། སྲིད་སྐྱོང་ལ་གོ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གོ་དགོས་ཀྱི་རེད། དེ་ཚོས་ཀྱང་གྲོས་ཚོགས་ནང་ལ་ཡང་འགན་མ་འཁུར་བའི་སྐད་ཆ་བཤད་ཀྱི་འདུག་གྲོས་ཚོགས་ནང་ལ་སྐད་ཆ་བཤད་པ་དེ་ཁྲིམས་ལ་གཏུག་ས་མེད་ཟེར་ཏེ་ང་ཚོའི་བཅའ་ཁྲིམས་ཀྱི་རྒྱ་ཁྱོན་ཆུང་ཆུང་འདིའི་ནང་ལ་ཡོད་པ་འདི་གིས་ཡུལ་ཁྲིམས་ལ་བདག་གི་མ་རེད་ད། འདི་དགོངས་པ་བཞེས་དགོས་གནས་ཚུལ་ཆགས་རེད། དེ་འདྲའི་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་ག་ཚོད་ཚོད་ཅིག་སྤྱི་ཚོགས་ནང་ལ་ཡ་ལབ་གླེང་བཟོ་དགོས་ཡ་དང་ག་ཚོད་ཚོད་ཅིག་མར་མཐོང་ཆུང་རུ་བཏང་དགོས་ཡ་དེ་འབད་བརྩོན་དེ་ཁོང་ཚོས་བྱེད་ཀྱི་འདུག་ཟེར་ཡ་དེ། དེང་སང་ང་ཚོ་སྤྱི་ཚོགས་དེ་ཅིག་ཆབ་སྲིད་ཀྱི་རླུང་བུ་དེ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡང་ནི་མཐོ་རིམ་མི་སྣ་ནས་སྤྱི་ཚོགས་ནང་ལ་མར་བཏང་གི་ཡོད་པའི་གནས་སྟངས་མང་པོ་མཐོང་གི་ཡོད་རེད། དེ་ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པ། རྒྱུ་མཚན་མེད་པ། དེ་འདྲ་མང་པོ་ཡོང་གི་ཡོད་པ་ང་རང་ཚོ་ད་མཐོང་ཆོས་མངོན་གྱུར་རེད། དེ་ག་ནང་བཞིན་ང་རང་ཚོ་གྲྭ་བའི་སྤྱི་ཚོགས་ལ་ཡང་ཁ་སང་དེ་རིང་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཆབ་སྲིད་ཀྱི་རླུང་བུ་ཅིག་བཏང་གི་ཡོད་རེད། དེ་ཚོ་ཡང་བཏང་མཁན་སུ་ཡིན་མིན་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། མཁྱེན་གྱི་ཡོད། ཧ་གོ་གི་ཡོད་རེད། དེ་ཚོ་ཡང་ང་རང་ཚོའི་སྤྱི་ཚོགས་ལ་བསམ་བློ་བཏང་བ་དང་བོད་ཀྱི་མ་འོངས་པ་བསམ་བློ་བཏང་བ་ཡིན་ན་ཐུགས་འགན་བཞེས་དགོས་རེད་བསམ་གྱི་འདུག་མཚམས་བཞག་ན་ཡག་རེད་བསམ་གྱི་འདུག་ཚོད་བཟུང་ན་ཡག་རེད་བསམ་གྱི་འདུག་ངའི་ཚོར་སྣང་རེད། དེ་ཡང་ཕྱོགས་གཅིག་གི་བསམ་བློ་བཏང་ན་འདི་རིགས་ཀྱི་ལས་འགུལ་དེ་ཁ་སང་དེ་རིང་གི་གནས་སྟངས་གཅིག་པུ་ཡང་མ་རེད། ང་རང་ཚོ་ལོ་རྒྱུས་ལ་ཕྱི་མིག་ལྟ་ཡོང་པའི་གནས་སྐབས་ན། དཔེར་ན་བོན་པོ་ལྟ་བུ་ལ་བསམ་བློ་བཏང་ན་སྨན་རིའི་ཁྲི་འཛིན་སྐུ་གོང་མ་རེད། དེ་ག་ནང་བཞིན་སྨན་རིའི་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོ་ཚོའི་སྐུ་ཚེ་གི་ལོ་རྒྱུས་ལ་བསམ་བློ་བཏང་བ་ཡིན་ན་ཧ་ལས་པ་གི་དཀའ་ངལ་མང་པོ་འཕྲད་འདུག་དེ་ག་ནང་བཞིན་བཀའ་བརྒྱུད་ལ་བསམ་བློ་བཏང་ན་ཡང་ཀརྨ་པ་16པ་རེད། དེ་ག་ནང་བཞིན་ཁམས་སྤྲུལ་སྐུ་གོང་མ་རེད། དེ་ལ་སོགས་པ་ལ་ཡང་ན་ས་སྟེང་འདི་འདུག་ཐུབ་དང་མི་ཐུབ་ཀྱི་གནས་སྟངས་མང་པོ་ཆགས་ཡོད་རེད། དེ་ག་ནང་བཞིན་སྔ་འགྱུར་རྙིང་མ་པ་བསམ་བློ་བཏང་བ་ཡིན་ན་ཡང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། ང་ཚོའི་སེམས་ནང་གི་གུ་རུ་རིན་པོ་ཆེ་ངོ་དེ་རེད། ཡིན་ན་ཡང་ས་ལི་ག་རེ་ནས་བཙོན་ཁང་ནང་ཚུད་པ་རེད། སྡུག་སྦྱོང་མནར་གཅོད་མང་པོ་མྱངས་རེད། དེ་ག་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དར་གྱི་བསྟན་པའི་མེ་རོ་སློང་མཁན་དེ་སྐྱབས་རྗེ་པད་ནོར་རིན་པོ་ཆེ་རེད། པད་ནོར་རིན་པོ་ཆེ་ཡང་ན་དུག་བླུད་ནས་དཀའ་ངལ་མང་པོ་འཕྲད་རེད། ས་སྟེང་འདི་འདུག་ཐུབ་དང་མི་ཐུབ་པའི་གནས་སྟངས་མང་པོ་ཆགས་ཡོད་རེད། དེ་ག་ནང་བཞིན། དཔལ་རྒྱལ་བ་ཀཿཐོག་པའི་གསེར་ཁྲིའི་བདག་པོ་ཀཿཐོག་དྲི་མེད་ཞིང་སྐྱོང་། བྲག་ནང་ནས་གཡུག་རེད། རྒྱང་འཕེན་བཏང་རེད། དེ་ག་ནང་བཞིན་སྐྱབས་རྗེ་རྫོང་རོང་རིན་པོ་ཆེ་ཡང་ནི་ང་རང་ཚོའི་རྡ་རམ་ས་ལ་འདི་སྤྱི་ཚོགས་འདི་འདུག་མི་ཐུབ་ཡ་གི་གནས་སྟངས་ཡང་མང་པོ་བྱུང་ཡོད་རེད། ང་ཚོ་ལོ་རྒྱུས་ཤེས་གི་ཡོད་རེད། ཡིན་ན་ཡང་དེ་ལྟ་བུའི་བརྒྱུད་རིམ་གཅིག་དང་རྒྱུད་གཅིག་ལམ་གཅིག་ཟེར་གི་འདུག་དང་། དེ་ལྟ་བུའི་རྒྱུད་གཅིག་ལམ་གཅིག་ཅིག་ཡང་ཁ་སང་དེ་རིང་འཆར་གཞི་གཅིག་དང་གོ་རིམ་གཅིག་དང་ལམ་ལུགས་གཅིག་གི་སྒང་ནས་ཡོང་གི་ཡོད་ན་མེད་ན་བསམ་ནས་ང་ལ་ཞེད་སྣང་ཞེ་པོ་ཡོང་གི་འདུག་ལྷག་པར་དུ་འདས་པའི་ལོ་རྒྱུས་རྙོག་དྲ་ཞིག་རྙིང་མ་ཅིག་བཤད་ཡོང་གི་འདུག་བ། ག་རེ་བྱས་ནས་བཤད་ཀྱི་ཡོད་རེད། འདས་པའི་དུས་ལ་ཡ། 1960 རེ་གྲངས་70 དོན་གྲངས་ནང་ལ་ཡ་བོད་པའི་སྤྱི་ཚོགས་ཉག་ཕྲ་པོ་ཡོད་དུས་ཁ་ཐུག་ལ་ཡ་ཐེ་ཝན་བོད་སོག་ལས་ཁུངས་ཀྱིས་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་13ཟེར་ཅིག་བཙུགས། དཀྲུག་ཤིང་མང་པོ་ཅིག་བརྒྱབ། དངུལ་དངོས་ཀྱི་འགྲོ་སོང་དང་རྙོག་དྲ་མང་པོ་བཟོས་པ་རེད། དེའི་ཁ་ཐུག་ལ་ཡ་ཨ་ནི་དཀྲུག་ཤིང་རྒྱབ་སྐྱོར་གྱི་ཚིག་དེ་དེང་སང་བེད་སྤྱོད་བཏང་བྱས་ནས་ག་རེ་བཟོས་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཙོན་ཁང་ལ་འཇུག་པའི་སྐོར་དང་། ཀཿཐོག་ཞིང་སྐྱོང་སྤྲུལ་སྐུ་གཡང་ལ་གཡུགས་པའི་སྐོར་དང་། ལྷག་པར་དུ་གོ་མ་མྱོང་བ་ཅིག་པད་ནོར་རིན་པོ་ཆེ་ལ་དུག་ཕུལ་བའི་ལོ་རྒྱུས་དང་། ཁམས་སྤྲུལ་རིན་པོ་ཆེ་ལ་སྐུ་ངལ་སྤྲད་པའི་ལོ་རྒྱུས། བོན་པོ་གི་སྨན་རིའི་ཁྲི་འཛིན་ལ་སྐུ་ངལ་སྤྲད་པའི་ལོ་རྒྱུས། ད་རེས་ཁོས་དེ་རྙོག་མ་གཏིང་སློང་བྱས་ནས་བསླངས་སོང་ང་། རྒྱུ་མཚན་ག་རེ་ལ་བརྟེན་ནས་བསླང་གི་ཡོད་རེད། དེའི་ལོ་རྒྱུས་ཀྱི་ཐེ་ཝན་བོད་སོག་ལས་ཁུངས་ཀྱི་དཀྲུག་ཤིང་རྒྱབ་སྐྱོར་གྱི་ཚིག་འདི་ད་རེས་ཁོས་བསྐྱར་ཟློས་བྱས་ནས་སླེབས་ཀྱི་འདུག་ཨ། ཁོ་བོད་ནས་འཚར་ནས་ཡོང་མཁན་ཅིག་ལ་ཡང་ཤི་མ་མྱོང་གི་དམྱལ་བའི་ལོ་རྒྱུས་དང་རྒས་མ་མྱོང་གི་ཕ་ཚེ་བུ་རབས་ག་ནས་བཤད་རང་རེད། དེ་སུས་བརྒྱུད་སྐུལ་བྱས་ནས་བཤད་རྒྱུ་ཡོད་རེད། དེ་རྗེས་དྲངས་ཏེ་ལས་སླ་པོ་མ་རེད། ད་ཁུངས་སྐྱེལ་བྱེད་དགོས་རེད། ལྷག་པར་དུ་ཁོ་རང་ག་རེ་བཤད་སོང་ལབ་ན། རྡ་རམ་ས་ལ་གི་རླུང་འཚུབ་རྒྱབ་སྐྱོར་དེ་གོང་མཐོ་རིམ་མི་སྣ་གི་རླུང་འཚུབ་དེ་སྤྱི་ཚོགས་ནང་ཁྱབ་དཀྲུག་ཤིང་བཟོ་གི་འདུག་དེ་བཤད་སོང་། དེ་ཚོད་ཟིན་ན་ཡག་གི་ལབ་སོང་ཨ། ཚོད་སུས་ཟིན་དགོས་རེད། ཟིན་མཁན་དེ་སུ་རེད། སུས་ཟིན་ཟེར་དགོས་རེད། ཚོད་མ་ཟིན་མཁན་དེ་མི་སུ་རེད། དེ་ཚོ་ལ་ཁུངས་སྐྱེལ་ར་སྤྲོད་དགོས་ཀྱི་རེད། དེ་དྲངས་ཏེ་གསལ་པོ་མ་བྱས་པ་དེ་འགྲིག་གི་མ་རེད། ཁུངས་སྐྱེལ་ངེས་པར་དུ་དགོས་ཀྱི་རེད། དེ་རྐང་བཙུགས་ནས་བོད་སོག་ལས་ཁུངས་ཀྱི་དཀྲུག་ཤིང་བརྒྱབ་པའི་ལས་འགན་དེ་ཁོས་ད་རིང་བསྐྱར་ལེན་བྱས་ནས་ཡར་བཤད་ཀྱི་འདུག་བ། ཁོ་དེ་རེད་བཤད་དགོས་ལས་འགན་ག་རེ་ཁུངས་སྐྱེལ་ག་རེ་ཡོད་རེད། འདི་ང་ཚོ་མིན་པའི་བདེན་དཔང་མང་པོ་ཅིག་བཤད་ཡོད། ང་ཚོ་གདོང་དང་གདོང་གཏུགས་ནས་བཤད་ཆོག་གི་རེད་ཟེར། ཁོ་རང་དེ་ཁོ་རང་གི་གོ་བ་བྱེད་ཤིག་ཟེར་འདི་ལ་ཡིན། དེ་མ་ཡིན་པ་ལས་དེ་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་ཕྱོགས་དེ་ཁྲིམས་ལ་གཏུག་ས་མེད་ཟེར་ནས་སྣང་བ་གང་དྲན་བཤད་པ་དེ་བཤད་བསྡད་པ་ཡིན་ན། ཁོ་རང་བཤད་པ་བཤད་པ་དེ་རེད་དེ། བོད་རྒྱ་ཆེ་མི་མང་གི་ཐོག་ལ་ཡང་ཐུགས་ལ་ཕོག་ཐུག་དེ་ག་འདྲས་འགྲོ་གི་རེད། བསམ་ཚུལ་ག་འདྲས་འགྲོ་གི་རེད། ང་ཚོའི་ཁ་སང་སྔོན་མ་གཞི་རིམ་མི་མང་གི་ཐོག་ནས་ཡང་སྔོན་ལ་གསར་འགོད་གསལ་བསྒྲགས་སྐབས་ལ་ཡང་སྤྱི་འཐུས་གྲོས་ཚོགས་མ་ཚོགས་སྔོན་ལ་རེ་སྐུལ་ཞུས་ཏེ། གཞིས་ལུས་རྒྱ་ཆེ་མི་མང་གི་ཐུགས་ཕམ་མ་ཡོང་ཆེད། ད་ལྟའི་ཛ་དྲག་གནས་སྟངས་དཀའ་ངལ་འདི་འཕྲད་དེ་ལ་ཡང་ང་ཚོས་སེམས་གསོ་མེད་ན་ཡང་སེམས་པ་མ་ཡེངས་ཀྱི་བཟོ་དགོས་ཀྱི་འབད་བརྩོན་བྱེད་དགོས་ཟེར་ཏེ་རེ་བ་འདི་ཞུས་ཏེ་ཡིན། ཁོང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འདུའི་ནང་ལོགས་ལ་ཡང་གདུང་སེམས་མཉམ་སྐྱེད་དེ་ཁ་ལ་ཁུར་བྱས་ནས་དོན་དག་ཡག་ཉེས་འདི་གོ་བ་ལོག་སྒྲུབ་བྱེད་ཡས་ཅིག་དང་བརྡ་ལན་ངན་པ་འཕྲོད་ཡས་སྐད་ཆ་རྐྱང་རྐྱང་ཅིག་བཤད་བྱས་ནས་འདུག་བསྡད་སོང་ང་། ཧ་ལས་པའི་བློ་ཕམ་ཡོད་ཟེར་བྱས་ནས་འདི་ཞུ་ཡས་ཡིན། དེ་རྗེས་འདི་ད་ལྟ་འཇམ་དཔལ་བསྟན་འཛིན་འདི་མཁན་པོ་ནས་ཅིག་ཟེར་འདུག་ད་ང་མཁན་པོ་དེ་ཞུ་དགོས་ནས་མེད་ན་མཁན་པོ་ཡིན་ན་ཧ་གོ་གི་མེད་དེ། གང་ལྟར་ཁོ་རང་གིས་འགན་འཁུར་བའི་ཐོག་ནས་ང་ཚོ་ལན་རྒྱབ་དགོས་ཀྱི་རེད། ཁྱེད་རང་ང་ལ་སྐད་བཏང་བ་ཡིན་ན་ང་ཡོང་དགོས་ཟེར་འདི་ལབ་ཡིན། རྒྱུ་མཚན་གཅིག་དེ་ཡིན། དེ་ཡིན་དུས་གོང་ས་མཆོག་གིས་གསུངས་པ་ཡིན་ན་ཡིན་ཚུལ་མིན། གལ་སྲིད་དགོངས་ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུ་གི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི་རེད། དཔེར་ན་ཁ་སང་རྡོ་རྗེ་གདན་ལྟ་བུ་ཅིག་ཡིན་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམས་ཡར་གསུང་རོགས་གནང་། སྟངས་འཛིན་གནང་དགོས་ལ་ཡ། དགའ་ལྡན་ཕོ་བྲང་གི་སྐུ་མདུན་གྱིས་བཀའ་སློབ་གནང་བཞག་པ་དེ་ཚད་ལྡན་མིན་པ་ཞལ་དྲོ་མོ་རང་ནས་དགོས་ཞེས་དེ་འདྲའི་གསུངས་ཙམ་མ་དེ་ཚོའི་ཐོག་དགའ་ལྡན་ཕོ་བྲང་ཡིག་ཚང་དང་སྐྱབས་མགོན་གྱི་བཀའ་ལ་ཡ་ཚོད་འཛིན་དང་གནས་ཚུལ་ཚོད་འཛིན་བྱས་པ་དེ་ཚོ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་དེ་མ་གཏོགས་འདི་གྲོས་ཚོགས་ནང་ལ་ཡང་ཚང་མས་ཁ་མི་འདྲ་བཤད་མ་རེད་ཅེས་ཞུ་བ་ཡིན། ད་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ཆོས་སྐྱོང་རྣམ་པ་གི་བཀའ་ལུང་ཡིན་ན་འདྲ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་ན་འདྲ། དེ་ཚོ་ང་ཚོ་བརྒྱུད་ལམ་གཅིག་ནས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ན་ཕན་ཐོགས་ཡོད་མེད་མི་ཤེས། སྒེར་སོ་སོའི་ངོས་ནས་ཉམས་ལེན་ག་ཚད་བྱེད་ཐུབ་ན་དེ་ངོས་ནས་ཕན་ཐོགས་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གྲོས་གསུང་རོགས་གནང་། ད་དུང་ཚོགས་གཙོ་མཆོག་བརྒྱུད་ལམ་ཤེས་པའི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ད་ལྟ་དེ་ག་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་ཞལ་དྲོན་མོ་གསུངས་ན་ནུས་པ་ཐོན་གྱི་རེད། བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་ལ་སྤྱི་ཚོགས་ལ་ཕན་གྱི་རེད། མ་འོངས་པ་དེའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན་དེ་ཡང་ན་དཔེར་ན་མང་ཚོགས་ཡང་ན་ཅིག་མང་ས་དཔེར་ན་རྡོ་རྗེ་གདན་འདྲ་ཅིག་གོང་ས་མཆོག་གིས་ཅིག་གསུངས་པ་ཡིན་ན་དངོས་གནས་ངས་རེ་སྒུག་ཆེན་པོ་བྱས་ཡིན། ང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ། ཡིན་པ་ཡིན་ན་ཡང་ད་བཀའ་སློབ་དེ་མར་གནང་ཡོང་དུས་བཀའ་སློབ་དེ་ཁ་སང་དེ་རིང་ད་ཡ་དེ་མ་དེ་མགོ་ལ་རྒྱབ་མ་དེ་ཕ་དེ་མགོ་ལ་རྒྱབ་གི་འདུག་ཨ། དཔེར་ན་ཀོ་ལི་གྷལ་གི་དང་པོ་སོང་བའི་གནས་སྐབས་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཕེབས་འདུག་ཡིན་ན་དེ་གསུངས་མ་སོང་། དངོས་གནས་བྱས་ན་དེ་གསུང་དགོས་ཡ་ན་མི་གཞན་པ་ཁ་ཤས་ཀྱིས་གསུངས་སོང་། དེ་ལ་འགྲེལ་བཤད་བརྒྱབ་སོང་། ང་ཚོ་ཧང་སང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་འགྲེལ་བཤད་རྒྱབ་མཁན་གྱི་དེ་འདྲ་སླེབས་ཀྱི་འདུག་ཨ་བསམ་བསམ་ཡོང་གི་འདུག་དེ་ཡིན་དེ། འགྲེལ་བཤད་རྒྱག་འོང་པའི་སྐབས་ལ་ཡང་ད་འདི་འདྲ་སོང་བ་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཀའ་སློབ་དང་གནང་འོང་པའི་གནས་སྐབས་ན་དེ་འདྲ་བའི་ཕྱག་ཡིག་དེ་མི་གཞན་པ་མགོ་རྡུང་སྤྲད་ཟེར་འདྲ་བོ་དང་ནི་སོ་སོ་དེའི་ཁྱབ་ཁོངས་ལ་མེད་ཡ་འདྲ་བོ་གི་གནས་སྟངས་ཡོང་གི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམས་ཡར་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་འདུག་བཀའ་མོལ་འདི་ཚོ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་སྐུ་དབང་ཡོད་རེད། དེ་ཡང་ཡིག་ངག་གཉིས་ག་རེ་ཐོག་གནང་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཞལ་དྲོན་མོ་ནས་དགོས་ཡོད་གསུང་ཡས་འདི། སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སྟོན་གནང་མཁན་ཅིག་ང་ཚོ་བཅའ་ཁྲིམས་ནང་ལ་བཀོད་མི་འདུག་བ། སུ་གང་ག་རེ་གནང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རེད་བ། དེ་ལ་ཡ་ཚོགས་གཙོས་ཀྱིས་གསན་རྐྱང་བྱས་བཤད་བཅུག་རྐྱང་བྱས་བསྡད་དེ་དངོས་གནས་ཁྱད་མཚར་ཆགས་འདུག་ད། སྟངས་འཛིན་མ་གནང་བ་ནི་དེ་འདྲའི་ཚུལ་ནས་འཁྲུག་གི་ཡོད་རེད་ད། སྐྱག་ལང་ཤོར་རྒྱུ་རེད་ཤག་གྲོས་ཚོགས་ར་བ་འདིའི་ནང་ལ་རྙོག་པ་གཏིང་རིང་ཁོ་རང་བྱས་བསྡད་ཀྱི་འདུག་རྙོག་པ་དགོས་ཀྱི་རེད། ང་ཚོ་ལ་རྙོག་དྲ་དགོས་མ་རེད། ང་ཚོ་མདུན་སྐྱོད་བྱེད་དགོས་རེད་བ། ང་རང་ཡིན་ནའི་ཆ་བཞག་པ་ཡིན་ནའི་ཆ་ཤས་མ་ལ་ཁུ་སིམ་མེར་བསྡད་ག་ཟེར་ན། གཅིག་ཐལ་ཆ་ཆེ་ན་གཅིག་གིས་གཅིག་ལ་ཕོག་ཡོད་བསམ་བྱས་ག་དེ་ཡིན། ད་འདིའི་རིགས་དེ་སྟངས་འཛིན་ངེས་པར་དུ་གནང་དགོས་འདུག་བཅའ་ཁྲིམས་དེ་འགལ་གྱི་ཡོད་རེད་ད། ད་གིན་ཚོགས་གཙོས་ཞུས་ཟིན་པ་ཡིན། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དངོས་སུ་གསུང་བ་ཡིན་ན་འདྲ། ཡིག་ཐོག་ཕེབས་པ་ཡིན་ན་འདྲ། སོ་སོའི་བསམ་ཚུལ་དེ་ཕ་གིར་འགྲེལ་བཤད་རྒྱག་དུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་སོ་སོ་སྒེར་ངོས་ནས་ཉམས་ལེན་ག་ཚོད་བྱེད་ཐུབ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། ད་འདི་ནང་ཡོང་སེ་ཡོང་སེ་སྐྱོར་བསྡད་ན་རྒྱལ་བ་རིན་པོ་ཆེ་གི་ཕན་ཐོགས་མི་འདུག་བཀའ་ཅི་ཡ་ཟེར་ཡ་དེ། ད་ལྟ་དེ་ལ་ཡ་སྐུ་མདུན་གྱིས་བཀའ་གནང་བཞག་པ་འགྲེལ་བཤད་རྒྱབ་པ་གས་གང་མིན་ཚད་རེད་དོན་དུ་རོ་གསུང་གི་འདུག་བ། འགྲེལ་བཤད་རྒྱག་མཁན་དེ་ང་ཡིན་ཀོ་ལི་གྷལ་ལ། ང་སྲིད་སྐྱོང་ཅིག་རེད་བ། དེའི་ཉིན་མོ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ཡ་སྐུ་མདུན་གྱི་གསུང་འཕྲིན་འདི་སྙན་སྒྲོན་ཞུ་མཁན་དེ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱིས་གནང་བ་རེད། ཡིན་ནའི་སྐབས་དེ་དུས་ས་གནས་འགོ་འཛིན་ད་དུས་རྒྱུན་དུ་ནས་ས་གནས་མི་མང་རང་ལ་གསུང་བསྡད་ཀྱི་ཡོད་དུས་ཙམ་པ་མི་མང་གི་དོ་སྣང་དེ་ག་ཞིག་མ་སྤྲད་པ་བྱས་བྱས་རྒྱབ་ལོགས་ནས་ཏོག་ཙམ་བ་ལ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 ་སྐད་ཆ་མང་པོ་བཤད་བསྡད་སོང་། ངས་ད་ག་རང་ཞུས་པ་ཡིན། ཕ་གིར་དེ་ཞུ་དགོས་ཡ་དེ་འགྲེལ་བཤད་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེའི་བཀའ་བརྩི་དགོས་ཀྱི་ཡོད་ན་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་རྟོགས་དགོས་རེད་བ། བཀའ་སློབ་མར་སྙན་སྒྲོན་ཞུ་བའི་སྐབས་ལ་མི་མང་གིས་གསལ་པོ་ཅིག་མ་གོ་བ་ཡིན་ན་བཀའ་རྟོགས་ཐུབ་ཡ་ཡོད་མ་རེད་བ། བཀའ་རྟོགས་མ་ཐུབ་ན་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལོགས་ལ་བསམ་བློ་མ་མཐུན་པ་ཡོང་གི་ཡོད་ན་དེ་ལ་ཡ་བསམ་ཚུལ་གང་ཡང་མེད། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལོགས་མི་དུང་ཕྱུར་80ཐམ་པ་ཡོད་རེད། ད་ག་གཟུགས་པོ་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་མི་འདྲ་80ཐམ་པ་ཡོད་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་ཏུ་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་བཀའ་མོལ་གསུང་སྟངས་དང་ཆ་ཤས་བླང་སྟངས་ཚོ་ཚད་དང་ལྡན་པ་ཅིག་བླང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་སྒྲིག་འཛུགས་ཡོད་པ་དེ་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བཟོས་ཅིག་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་མི་དགོས་ཡ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་ཚོ་ལན་རག་གི་འདུག་ག་རེ་བྱེད་ཀྱི་ཡོད་རེད་བཙན་བྱོལ་ནང་ལོགས་ལ། རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་ཞིག་བཏང་གི་འདུག་དེའི་ནང་ལ་སྐད་ཆ་བཤད་བཞག་པ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ད་བེད་སྤྱོད་བཏང་གི་རེད་བ། བཏང་གི་རེད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ཡ་དངངས་འཚབ་ཅིག་སླེབས་ཀྱི་ཡོད་རེད། དེ་དངངས་འཚབ་སླེབས་མ་དགོས་ཡ་ཅིག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་ང་ཚོ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཁོ་ཚོའི་ནང་ལོགས་ནས་དཀའ་ངལ་འཕྲད་བསྡད་པ་དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་ཐུབ་པ་བྱེད་ཡ་དང་། རྒྱལ་སྤྱི་ནས་ཚུར་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་གྲངས་ཀ་དེ་ང་ཚོ་ཉམས་དཔྱད་ཞིབ་བྱས་རྗེས་ད་དུང་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ད་ང་ཚོ་ག་དུས་ཡིན་ནའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོག་གི་རང་གཞན་རོགས་གསུམ་ཚང་མ་ལོག་གི་གཤིས་ཀ་འདྲ་བོ་དེ་མ་འགྲིག་པ་ཅིག་བྱུང་བ་ཡིན་ན་ག་དུས་ཡིན་ནའི་མི་ལ་མཛུབ་གུ་བཙུགས་ཡ་ཅིག་འདི་གཤིས་ཀ་དེ་ང་ཚོ་ཚང་མ་ལོག་ལ་ཡོད་རེད་ད། ལྷག་པར་དུ་ད་རིང་གྲོས་ཚོགས་ཀྱི་ར་བ་དེའི་ནང་ལོགས་ལ། ཨ་ནི་རྡ་རམ་ས་ལ་ནས་རླུང་ནག་པོ་རྒྱབ་ཀྱི་ཡོད་པ་དང་ཆབ་སྲིད་ནག་པོ་དང་ཅིག་མང་པོ་ཅིག་གསུངས་ཡོང་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་གནས་སྟངས་དེ་ད་གང་ལྟར་རྡ་རམ་ས་ལ་ནས་མར་ཅིག་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་གོ་བ་ཆགས་མི་སྲིད་པ་མ་རེད། རེད་མི་འདུག་བ། བཀའ་མོལ་གསུང་སྟངས་བབ་ལ་བལྟས་པ་ཡིན་ན། ད་རྡ་རམ་ས་ལ་ལ་སུ་སུ་ཡོད་རེད། རེད་བ། རྡ་རམ་ས་ལ་ལ་ཁྲིམས་ལུགས་དབང་འཛིན་ཡོད་རེད། རྡ་རམ་ས་ལ་ལ་འཛིན་སྐྱོང་བཀའ་ཤག་ཡོད་རེད། རྡ་རམ་ས་ལ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་རེད། དེའི་ནང་ནས་ང་ཚོ་བགྲོ་གླེང་བྱེད་ས་དང་བཀའ་མོལ་བཤད་ས་དང་ཐག་གཅོད་ས་གཙོ་བོ་དེ་གྲོས་ཚོགས་ཀྱི་ར་བ་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ར་བ་འདིའི་གི་ནང་ལ་ང་ཚོ་བཀའ་མོལ་གསུང་སྟངས་དང་ལས་ཀ་བྱེད་སྟངས་མང་པོ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གྲོས་ཚོགས་ར་བ་འདི་ནང་ལ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་གིས་བསྡད་ཡོད་རེད། ང་ཚོ་ཚང་མ་ལོག་ཞུ་གི་ཡོད། བྱས་ཙང་ང་ཚོ་ཚང་མ་ལོག་ལས་ཀ་བྱེད་སྟངས་ལ་ཡང་རག་ལས་བསྡད་ཡོད་རེད། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ངོས་ནས་དུས་ཚོད་ག་རེ་ཡོད་པ་ཡིན་ནའི་ད་5%ཞིག་དངོས་གནས་གཞན་པ་ལ་ད་དེ་ཞིག་བློ་ཡེངས་སྲིད་ཀྱི་རེད་མ་གཏོགས་ཅིག་ཡོད་པའི་གི་དུས་ཚོད་95%ལས་ཀ་རང་སྒང་ལ་བཏང་གི་ཡིན་ཟེར་ནས་ད་ལྟ་ད་ག་རང་གི་དམ་བཅའ་སྒང་ལ་འགྲོ་ནས། ཆབ་སྲིད་སྤུ་ཙམ་ཡང་བརྩི་གི་མེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་ག་རེ་ཡོང་གི་ཡོད་པ་ཡིན་ནའི་འདི་ག་རེ་བྱེད་ཀྱི་ཡོད་པ་ན་འདི་ལ་གཡས་ཕྱོགས་གཡོན་ཕྱོགས་གང་ཡང་བྱས་མེད། བཀའ་ཤག་གི་བསམ་ཚུལ་དེ་ཞུ་ཡ་རེད། སྐབས་དེ་དུས་ཙམ་པ་ལ། དེ་མ་གཏོགས་གཅིག་གིས་སྤྱི་འཐུས་གཅིག་ལ་ཁྱེད་རང་ཚོས་བཀའ་ཤག་གི་འདི་འདྲའི་བསམ་བློ་ཡོད། ཁྱེད་རང་ཚོས་འདི་བྱེད་རོགས་བྱེད་ཡ་ཟེར་ད་ལྟ་བར་དུ་ཚིག་གཅིག་ཞུ་མ་མྱོང་། འདི་གསུངས་པའི་དཔང་རྟགས་ཡོད་པ་ཡིན་ན་ཨ་ནི་ང་ཚོ་རིམ་པ་གཞན་པ་ཞིག་སླེབས་ཀྱི་རེད། ད་ལྟ་བར་དུ་བཀའ་ཤག་གི་ངོས་ནས་མང་ཚོགས་ནང་ལོགས་ལ་ཡང་འདི་འདྲས་བྱེད་དགོས་རེད་ད། འདི་འདྲས་བྱེད་དགོས་མ་རེད་ད། འདི་ལས་དུས་འདི་འདྲས་བྱས་ཤོག་འདི་ལས་དུས་འདི་འདྲས་བྱས། ཚིག་གཅིག་སུ་གཅིག་ལ་ཞུ་མ་མྱོང་། ད་ལྟ་བར་དུ་ཞུ་མ་མྱོང་བའི་གནས་སྟངས་དེ་གི་འོག་ནས་ད་ལྟ་གྲོས་ཚོགས་དེ་བ་ལ་ད་གསུང་བབ་ཅིག་གསུང་སྟངས་ཅིག་གདངས་བཏང་སྟངས་ཅིག་གི་གོ་བ་འདྲ་བོ་དེ་འདྲས་སླེབས་ཡོང་གི་འདུག་དཔང་རྟགས་ཡོད་པ་ཡིན་ན་གནང་རོགས་གནང་ཞེས་ནས་གསལ་པོ་བྱས་ནས་ཞུ་གི་ཡིན། རྩ་བ་ཉིད་ནས་བྱེད་ཀྱི་མེད། མང་ཚོགས་ནང་ལོགས་ལ་ངས་སྔོན་མ་ནས་ཞུས་པ་ཡིན། སྤྱི་ཚོགས་དྲ་རྒྱ་ལ་ལྟ་གི་མེད། ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་བྱས་སྤྱི་ཚོགས་དྲ་རྒྱ་འབྲེལ་བ་ཡོད་པའི་གི་གཅིག་གཉིས་ཚུར་བཏང་ཡོང་བྱས་ངེས་པར་དུ་འདི་མ་ལྟ་ན་འགྲིག་གི་མི་འདུག་ཟེར་ཏེ་ཚུར་བཏང་ཡོང་ན་ལྟ་གི་ཡོད་མ་གཏོགས་གཅིག་གི་གཞན་པ་རྩ་བ་ཉིད་ནས་ལྟ་གི་མེད། སུས་སྐད་ཆ་བཤད་ཀྱི་ཡོད་མེད། དྲ་རྒྱ་ཚོགས་པ་སུ་ཡོད་མེད། དེའི་ནང་ལ་མི་སུ་ཡོད་མེད། དོ་སྣང་ཁོ་རང་བྱེད་ཀྱི་མེད། ཕྱོགས་ག་འདྲ་ཕྱིན་པ་ཡིན་ནའི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་ང་ཚོ་ལས་ཀ་རང་སྒང་དོ་སྣང་བྱས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་རིང་འདི་གསུང་བབ་དེ་འདྲའི་གི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་ལོག་པ་དེ་འདྲ་འགྲོ་མི་སྲིད་པ་མ་རེད་ཤག་རྙོག་དྲ་ཚང་མ་ལོག་རྡ་རམ་ས་ལ་ནས་བཟོས། ད་རྡ་རམ་ས་ལ་ནས་སུས་བཟོ་གི་ཡོད་རེད། སྐད་ཆ་འདི་ཆགས་འགྲོ་གི་རེད་རང་བཞིན་གྱིས། དེ་ཡིན་དུས་ཙམ་པ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བསམ་བློ་བཏང་སྟངས་དང་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཀྱིས་སྤྱི་ཚོགས་འདི་ཡར་རུག་རུག་བཟོ་ཡ་ལ་འབད་བརྩོན་བྱས་ནས། ད་སྤྱི་སྙོམས་དྲང་བདེན་བྱེད་ཀྱི་མི་འདུག་གསུང་གི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་མཐུན་རྐྱེན་སྦྱར་སྟངས་ཀྱི་ཐོག་ནས་དེ་གའི་ཚང་མ་ལོག་སྤྱི་སྙོམས་དྲང་བདེན་བྱས་ནས་འགྲོ་བསྡད་ཀྱི་ཡོད། སུ་ཁྱོད་ཆོལ་ཁ་ག་ནས་ཡིན། ཆོས་ལུགས་ག་རེ་ཡིན། ང་ཚོ་སྐད་ཆ་དྲིས་ཀྱི་མེད། ཡིན་ནའི་མང་ཚོགས་ཀྱི་བསམ་ཚུལ་ནང་ལོགས་ལ། མང་ཚོགས་ཀྱི་བསམ་ཚུལ་གང་ཡོད་པ་དེ་བསམ་ཚུལ་གང་ཡོད་པ་རེད་མ་གཏོགས་ཅིག་མང་ཚོགས་ལྐུགས་པ་རེད་ཟེར་གྱི་ཡིན་ནའི་རེད། ཤེས་ཡོན་ཅན་ཡོད་ནའི་རེད་ཟེར་གྱི་ཡིན་ནའི་རེད་འདུག་གང་ལྟར་ད་ནི་འདི་ནང་ལ་སྐད་ཆ་མང་པོ་ཡོང་སོང་བ། མང་ཚོགས་ཕལ་ཆེར་ད་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་ཤེས་ཡོན་མེད་པ་དང་། མང་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་གོ་རྟོགས་མང་པོ་ཡོད་མཁན་ཡོད་རེད། དེ་འདྲའི་གི་ང་ཚོ་མཐོང་ཆུང་གི་ཚིག་དེ་འདྲ་བེད་སྤྱོད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨ་ནི་ལྷག་པར་དུ་གྲོས་ཚོགས་འདི་ནང་ལ་ང་ཚོ་ལ་བཤད་ཡག་གི་རང་དབང་ཡོད་དུས་ཙམ་པ་ལ་གང་ཟག་གི་སྒེར་གྱི་མིང་བཏོན་བྱས་བྱེ་བྲག་གི་གནད་དོན་དེ་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་ན། བཟང་སྤྱོད་དང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན། དེ་ཚོའི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདིའི་ཚུལ་དུ་ད་རིང་ཞུས་ཡོད་མ་གཏོགས་ཅིག་གི་གྲོས་ཆོད་གྲོས་འཆར་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན། མང་མོས་སྤྱི་མོས་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན་འཛིན་སྐྱོང་ངོས་ནས་100%་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ཚོ་མེད་པ་ཆགས་སོང་བ་ཡིན་ན། ད་ང་ཚོ་ག་ལེ་ག་ལེ་ཡག་པོ་ཁ་ཤས་ཅིག་ཡོང་གི་རེད། ཁྲིམས་ཀྱི་སྐོར་ནས་ཡག་པོ་ཡོང་གི་རེད། ག་རེ་ཟེར་ཡ་ཡིན་ན་བཅའ་ཁྲིམས་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་དེ་འདྲའི་སྐོར་ཅིག་ཡོད་རེད། ད་ང་ཚོ་གི་རེ་བ་ལ་ཨ་ནི་སྤྱི་ཟླ་9་པ་དང་ད་རྗེས་མ་ལོ་རྗེས་མ་འདི་འདྲའི་གི་ནང་ལ་གང་མགྱོགས་མགྱོགས་ཀྱི་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་མེད་པ་ཆགས་སོང་བ་ཡིན་ན། ཨ་ནི་ཁྲིམས་ཞིབ་ཁང་དང་འབྲེལ་བའི་བཅའ་ཁྲིམས་ཁ་ཤས་ཁོ་ཚོ་མེད་པ་བཟོས་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་ད་ལྟ་གི་དབང་ཚད་དེ་ཚོ་མེད་པ་བཟོས་ཡོད་རེད། ཨ་ནི་ཁྲིམས་ཀྱི་དངོས་གཞི་ལ་ཡ། ད་ད་ལྟ་གི་བཅའ་ཁྲིམས་ག་རེ་ཟེར་ན་ཡ་ར་གཏུག་བཤེར་མ་བརྒྱབ་པ་ཡིན་ན་ཁོ་ཚོ་ག་རེ་ཟེར་ན་ཁྲིམས་ཀྱི་དངོས་གཞི་བརྒྱུད་ནས་ཨ་ནི་བཅའ་ཁྲིམས་ལག་ལེན་བསྟར་ཆོག་པ་དེ་འདྲ་ཞིག་ཡོད་རེད། ད་ཁ་སང་ཕྱི་ཟླ་3་པ་གི་གྲོས་ཚོགས་ཀྱི་ནང་ལ་ཁོ་ཚོ་མེད་པ་བཟོས་བཞག་རེད་བ། འོ་འདི་འདྲའི་འདི་ཚོ་ཆ་ཚང་ཡ་ར་བསྐྱར་གསོ་བཟོ་ནས་ཨ་ནི་ཁྲིམས་ཞིབ་ཁང་དེ་ཡང་ཅིག་ཁྲིམས་ཞིབ་ཁང་མིང་ཙམ་ཅིག་མ་ཡིན་པའི་དངོས་གནས་ཁྲིམས་དང་ལྡན་པ། འོ་དེ་འདྲའི་ཅིག་ཡོང་དགོས་ཀྱི་འདུག་ང་ཚོ་དམངས་གཙོ་ལབ་དུས་ཙམ་པ་ལ་ཁྲིམས་ཀྱིས་དབང་བསྒྱུར་བ་ཅིག་ཡོང་དགོས་ཀྱི་འདུག་དེ་མ་གཏོགས་ཁོ་ཚོ་མིའི་ག་རེ་ཟེར་ན་ཁྲིམས་དུ་རྦད་དེ་གཏོར་ཆོག་ཆོག་བྱས་ནས་ཁོ་ཚོ་གི་རྦད་དེ་ད་བཅའ་ཁྲིམས་ག་རེ་ཟེར་ན་རྦད་དེ་རྡོག་རོལ་དུ་བཏང་ནས་ཁོ་ཚོ་གི་ག་རེ་ཁ་ཉན་ན་རེད་མ་ཉན་ན་རེད་ཐབས་ཤེས་ཡོད་གི་བཏང་ནས་ཨ་ནི་བཅའ་ཁྲིམས་དེ་ཚོ་རྡོག་རོལ་བཏང་ནས་ད་ཁྲིམས་ཞིབ་པ་བསྐོ་གཞག་བྱས་ཡོད་རེད། ད་ཡིན་ན་ཡང་སྔོན་མ་ནང་བཞིན་གི་དབང་ཚད་ཡོད་པ་ཅིག་བསྐོ་གཞག་བྱས་ཡོད་མ་རེད། འོ་ད་འདི་ཚོ་ཡང་ཡ་ར་ཅིག་ག་ལེ་ག་ལེ་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་དེ་འདྲའི་གི་རེ་བ་དང་སྨོན་ལམ་རྒྱབ་གི་ཡོད། གང་མགྱོགས་མགྱོགས་གི་ཨ་ནི་ཁོ་རང་ཚོ་དགོངས་པ་བཞེས་དགོས་ཡ་ཡིན་ན་རེད། ད་བཅའ་ཁྲིམས་མ་བསྐྱར་བཅོས་བཟོ་དགོས་ཡ་ཡིན་ན་འདུག་བྱས་ནས་ཁོ་རང་ཚོ་གང་མགྱོགས་མགྱོགས་གི་ཨ་ནི་ཆོས་ད་དགེ་སློང་དེ་ཚོ་ཕར་གཙང་མ་བྱས་ནས་གྲྭ་ས་དེ་ཚོ་ལ་སོང་ཆོས་དང་བསླབ་པ་སློབ་གཉེར་བྱས་ཨ་ནི་སྲིད་དེ་ཚོ་སྐྱ་བོ་གི་བཟུང་ནས་ཨ་ནི་དངོས་གནས་དྲང་གནས་གི་བཅའ་ཁྲིམས་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི། དམངས་གཙོ་ཀ་བ་གསུམ་དེ་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ཏག་ཏག་ཅིག་གི་སྒང་ལ་འགྲོ་ཐུབ་ཡ་གི་རེ་བ་དང་སྨོན་ལམ་རྒྱབ་གི་ཡོད།